རེད་ཟེར་ཙང་། ཁོ་རང་ཞུ་ཡ་དེ་རྒྱལ་བ་ལྔ་པའི་སྐབས་ལ་ཞུ་འདུག་ཨ་ལ། ཁོང་གི་ཆོ་ག་དེ་བརྩམས་པ་རེད། དེ་མཁའ་འགྲོ་སྙན་བརྒྱུད་ཀྱི་གཅོད་རྒྱས་པ་དེ་ཁོ་རང་གསུངས་རེད། ཁོ་རང་རྒྱལ་བ་ལྔ་པ་དང་རྒྱལ་བ་ལྔ་པའི་དངོས་སློབ་གནས་བརྟན་འཇམ་གྲགས་པ་གཉིས་ཀའི་གི་སློབ་མ་རེད་ཤག་ཁོང་གིས་དེ་རྒྱ་ཚང་གནང་བ་རེད། ཨ་ནི་དེ་ཚོ་ང་ཚོ་རྟག་པར་གྱི་ཕ་གི་འདི་རྒྱས་པ་དེ་སྟོན་གི་ཡོད་པ་ལ། འདི་རྒྱས་པ་དེ། ད་དེ་ལ་ཡང་ངས་དེ་རིང་ངས་ཞུ་ཡ་དེ་ལ་ཡང་མདང་ཅིག་ཡོད་རེད་བ། མདང་དེ་ཞུས་སོང་ཟེར། ག་རེ་ཟེར་ན། ཁ་དཀར་རིན་པོ་ཆེས་དེ་གསུངས་སོང་། སྔས་མ་འདི་མཁའ་འགྲོ་སྙན་བརྒྱུད་ཀྱི་གཅོད་ཐབས་མང་པོ་ཞེ་པོ་ཅིག་ཨ་ནེ་དམ་ཆོས་མཚོ་མོ་ཟེར་ཡ་དེ་གི་གསུང་གི་གདངས་དེ་འདི་ནང་ཚུད་དེ་ཡོད་རེད། དམ་ཆོས་མཚོ་མོ་ཟེར་ཡ་དེ་པའི་ཨ་ནེ་པའི་གཅོད་ཞེ་དྲག་བཏང་དེ་ཁོ་རང་མཚན་དེ་འདི་བླ་བརྒྱུད་ནང་ལ་ཡོད་རེད། དམ་ཆོས་མཚོ་མོ་ཟེར་ཡ་འདུག་བ། འོ་དེ། ཁ་དཀར་རིན་པོ་ཆེ་ཁོ་རང་དཔེ་ཞེ་པོ་ཅིག་ཉམས་ལེན་གནང་མཁན་ཨ་ནེ་ཞེ་པོ་ཅིག་རེད་ཤག་ཁོང་གི་གསུང་གི་གདངས་ཀྱི་རྟགས་དེ་ཁ་དཀར་རིན་པོ་ཆེས་ང་ཚོ་གསུང་ཡ་དེ་ནང་ལ་གཏེར་དེ་ཚུད་དེ་ཡོད་རེད་གསུང་གི་ཡོད། ད་སྔོན་ལ་ཡ་མདང་དང་པོ་དེ་ཤོག་བརྒྱད་པ་གི་རྒྱབ་ལོགས་དེ་རེད་ཤག་མཎྜལ། བླ་མ་ཡི་དམ་མཁའ་འགྲོའི་ཚོགས་རྣམས་ལ་ཟེར་གྱི་འདུག་བ། དེ་ལུས་མཎྜལ་ཕུལ་ཡ་དེ་ཚིགས་བཅད་དེ་དེ་ལ་མདང་ཞུ་བ་རེད། ཤོག་བརྒྱད་པ་གི་རྒྱབ་ལོགས་ཡིག་ཕྲེང་། ཡིག་ཕྲེང་ལྔ་པ་ནང་ལ། ཡིག་ཕྲེང་བཞི་པ་ནང་བཀོད་དེ་བླ་མ་ཡི་དམ་མཁའ་འགྲོའི་ཚོགས་རྣམས་ལ་ཟེར། འདི་ལ་མདང་ཞུ་བ་རེད། ད་ག་སོ་ནང་བཞིན་ང་ཚོ་ཕ་གིའི་གཅོད་བཏང་དུས་སྐབས་ལ་ཡ། ང་ཚོ་ཕ་གིའི་དབུ་མཛད་མང་པོ་ཡོད་རེད། དབུ་མཛད། ཁོ་ཚོ་དཔེ་རེས་མོས་བྱས་ནས་དབུ་མཛད་བྱེད་ཀྱི་རེད། བྱས་ཙང་བླ་མས་ཀྱི་ཕ་གིའི་དབུ་མཛད་བྱེད་ཡ་ལུགས་སྲོལ་ཡོད་མ་རེད་ང་ཚོ་ཕ་གི། དེ་ཡིན་དུས་སྐབས་ལ་དེ་རིང་རྣམ་པ་ཚོ་ལ་མདང་དེ་མ་ཀློག་དུས་སྐབས་ལ་ང་དབུ་མཛད་ཟེར་མཁན་མ་རེད་བ། དེ་ཡིན་དུས་སྐབས་ལ་ཏོག་ཙམ་ཅིག་བྱས་ན་ཏོག་ཙམ་སྐད་དཀའ་ངལ་འཕྲད་སྲིད་ཀྱི་རེད། ཡིན་ནའང་ངས་མདང་དེ་ཐག་ཆོད་ཅིག་ཏུ་ཤེས་ཡོད། ངས་ཅིག་ཞུ་ན་རེད་བ། བླ་མ་ཡི་དམ་མཁའ་འགྲོའི་ཚོགས་རྣམས་ལ་ཟེར་དེ་མདང་དེ། བླ་མ་ཡི་མཁའ་འགྲོའི་མ་རེད་ཞུ་བ་ད་ཐུག་སོང་བ་ཞིག་རེད། བླ་མ་ཡི་དམ་མཁའ་འགྲོའི་ཚོགས་རྣམས་ལ། ལུས་ངག་ཡིད་གསུམ་མཎྜལ་འདི་ཕུལ། འགྲོ་བའི་ལུས་ངག་ཡིད་གསུམ་སྒྲིབ་སྦྱངས་ནས། དུས་གསུམ་རྒྱལ་བའི་གོ་འཕང་མྱུར་ཐོབ། འོ་མདང་ད་ག་རང་རེད་ད། ང་རང་སྐད་སྙན་པོ་ཡོད་མ་གཏོགས་མདང་ད་ག་རང་རེད། ད་དེའི་གཞུག་གུ་ཚིགས་བཅད་གཉིས་པ་དེ་འོ་མདང་ད་ག་རང་རེད། ད་དེ་ནས་མ་ཟེར་ཡ་དེ། འོ་དེ། ཚིག་བཞི་གི་གཞུག་གུ་དེ་བླ་མ་ཡི་དམ་མཁའ་འགྲོ་གུས་ཕྱག་འཚལ་ཟེར་ཞིག་འདུག་བ། ཤོག་གུ་དགུ་པའི་ནང་ལ། དེ་ལ་ཡང་མདང་ལོགས་ཀ་བྱས་པ་རེད། དེ་ལ་ཡང་འདུག་ཟེར་ད། འདབ་མ་རེ་དེ་མཎྜལ་བསྣམས་པ་ལག་པ་འཇུས་ཏེ་ཡོད་རེད་བ། འདུག་ཟེར་ཡ་ལྕགས་ཀྱི། འོ་བླ་མ་ཡི་དམ་མཁའ་འགྲོ་གུས་ཕྱག་འཚལ། ཕྱི་ནང་གསང་གསུམ་དེ་བཞིན་ཉིད་གྱུར་ཅིང་། ལུས་ངག་ཡིད་གསུམ་སྡིག་སྒྲིབ་སོ་སོར་བཤགས། རྣམ་དཀར་མཛད་པའི་དགེ་ལ་རྗེས། སངས་རྒྱས་ཆོས་འཁོར་མ་ལུས་བསྐོར་དུ་གསོལ། རྟག་པར་མྱ་ངན་མི་འདའ་བཞུགས་གསོལ་འདེབས། དགེ་ཀུན་བླ་མེད་རྫོགས་པའི་བྱང་ཆུབ། ད་དེ་ནས་མཎྜལ་ཚར་རེད། ད་འདི་ནས་ཕར་བླ་བརྒྱུད་རེད། བླ་བརྒྱུད་གནས་སྤྱི་གཙུག་ཉི་ཟླའི་གདན་སྟེང་ནས་ཟེར་ཆོག་ར། དེ་ལ་ཡང་ད་འདབ་མ་རེ་དང་དྲིལ་བུ་མཉམ་དུ་བྱས། ད་དེ་ངས་མདང་དེ་ཕར་ཞུས་བཞག་ན། གནས་སྤྱི་གཙུག་ཉི་ཟླའི་གདན་སྟེང་དུ། རྩ་བའི་བླ་མ་བྱིན་རླབས་ཅན། བྱིན་རླབས་ཅན་ལ་གསོལ་བ་འདེབས། བླ་མ་ལ་གསོལ་བ་འདེབས། མ་གཅིག་ལ་གསོལ་བ་འདེབས། ཡུམ་ཆད་མེད་བྱིན་གྱིས་རློབས། ཡུམ་ཆེན་ཤེས་བྱའི་རྗེ་བཙུན་སྒྲོལ་མ་དང་། སུ་ཁ་སིདྡྷི་བྱིན་རླབས་ཅན། བཅོམ་ལྡན་ཞབས་ཟུང་འཇམ་དབྱངས་མ་སྲིང་དང་། ཨཱརྱ་དེ་བ་བྱིན། མདང་ད་ག་རང་རེད་ད། ང་སྐད་སྙན་པོ་ཡོད་མ་གཏོགས་མདང་ད་ག་རང་རེད། ད་དེ་ནས་མ་དེ་སྲིད་དེ། ཤོག་གུ་13་གི་རྒྱ་ལོ་དེ། ན་མོ་གུ་རུ་དེ་བ་ཌཱ་ཀི་ནི་ཟེར་དེ་མ་གཅིག་ལ་བསྟོད་པ། མ་གཅིག་ལ་བསྟོད་པ་དེ་དེ་མདང་ད་ག་རང་རེད། ད་ལྟ་སྔོན་ལ་ཡོད་པ་དེ། འདི་ང་ཚོ་འདི་ནི་ག་ལ་ཡ། ན་མོ་གུ་རུ་དེ་བ་ཌཱ་ཀི་ནི། རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཡུམ་ཆེན་ཐུགས་ལས་འཁྲུངས་སྲས་མ། ཕ་རོལ་ཕྱིན་པའི་བསྟན་འཛིན་མ། སྐལ་ལྡན་ཀུན་གྱི་རྒྱུད་གྲོལ་མ། རྗེ་ལ་སྒྲོལ་མ་ལ་གསོལ་བ་འདེབས། མ་མེ་མེ་ཡེ་ཤེས་མཁའ་འགྲོ་མ། སྣང་མཐའ་གསུམ་གྱི་སྒོ་འབྱེད་མ། བདུད་བཞི་དཔུང་རྣམས་འཇོམས་མཛད་མ། རྗེ་ལ་སྒྲོལ་མ་ལ་གསོལ། ཨོ་དེ་ད་ག་རེད། མདང་དེ་ཆན་སར་བ། ད་དེ་ནས་མ་ཟི་ཡ། ད་དེ་རབ་གསལ་སྐྱེ་མེད་རྟོགས་པར་བྱིན་གྱིས་རློབས་ཟེར་དེ་ཤོག་གུ་15་གི་རྒྱ་ལོ་དེ་ཡིན་ས་རེད། རབ་གསལ་སྐྱེ་མེད་རྟོགས་པར་བྱིན་གྱིས་རློབས་ཟེར་དེ་ག་ད་འདབ་མ་རུ་མ་བཞག་ད་དེ་དེ་བར་འདུག་སེ་མ་ང་ཚོ་ཚིག་ལྷུག་བཟོ་མ་བཏོན་བཞག་རེད། དེ་ལྟར་གསོལ་བ་བཏབ་པས་སྤྱན་གྱི་མདུན་གྱི་ནམ་མཁར་བཞུགས་པའི་མ་གཅིག་མཁའ་འགྲོ་སྡེ་ལྔའི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས་སུ་འདུག་སེ་མ་གསུངས་འགྲོ་གི་རེད། ད་དེ་ནས་མ་ཕཊ་བདུན་གྱི་རྣམ་པར་ཤེས་པ་སྤངས་ཡས་དེ། ཕཊ་དང་པོ་གསང་གནས་རྩའི་བར་དུ་སླེབས། ཐབས་ཤེས་ངོ་བོ་དབྱེར་མེད་དུ་གྱུར། ཡང་ཕཊ་ལྟེ་བའི་རྩ་འཁོར་དུ་སླེབས། ཕཊ་འོ་དུ་སེ་ཕཊ་བདུན་གྱི་རྣམ་ཤེས་སྤངས་ཡས་དེ་ད་ག་རང་རེད། ད་དེ་ནས་མ་ཨ་ནི་མདང་སྐད་ཡོད་མ་རེད་གོ་འདུག་སེ་མ་བཏོན་བཞག་རེད་བ། ད་དེ་གཞུག་གུ་གི་ག་རེ་ཟེར་ལ། སྤྲོད་ཡ་མ་རེད། མ་སྐྱོར་བྱ་རྒྱུ་རེད། ད་ཟེར་ཡ་ངས་འདི་ནས་མ་ད་ནང་ཆེད་དུ་སོ་གས་གས་ཡོད་མ། ད་མདང་ཡོད་ས་དེ་འདི་རེད་ཤག་ཤོག་གུ་19གི་རྒྱ་ལོ་དེ། ཤོག་ལོ་19གི་རྒྱ་ལོ་དེ་ཡིག་ཕྲེང་བཞི་པ་ལ་ཡ། བདག་ལུས་ཆེ་ཞིང་བརྗིད་ལ་ཚོ་ཞིང་སྣུམ་ཟེར་སྦྱོར་བ། དེ་གཅོད་ཀྱི་ནང་ལ་ཡ་ང་ཚོ་ཕྲ་འབྱེད་གསུངས་འདུག་བ། ཕྲ་འབྱེད། ཕྲ་འབྱེད་ཟེར་དུས་ག་ལ་ད་པའི་ག་སོ་སོ་སོའི་གི་པགས་པ་དེ་པགས་དུམ་བུ་མང་པོ་གཏུབ་བྱས་པའི་ཨ་ནི་གང་ལ་གང་འདོད་ཀྱི་དངོས་པོ་ལ་ཡ་དམིགས་བྱས་ད་ཕུལ་བཞག་དེ་འོ་འདི་ལ་གདངས་ཡོད་རེད། འདིའི་གདངས་དེ་ཚིག་རྐང་དང་པོ་གཉིས་ལ་འདྲ་བ་དྲུག་མ་རེད། འདྲ་བ་རེད་འདུག་ཉག་ཤུགས་ཀྱིས། བདག་ལུས་ཆེ་ཞིང་བརྗིད་ལ་ཚོ་ཞིང་སྣུམ། མཛེས་ཤིང་ཡིད་འོང་གཞོན་ཞིང་དར་ལ་བབས། ཚིག་རྐང་གསུམ་པ་ནི། གནས་དང་ཡུལ་འཁོར་འགལ་རྐྱེན་དཔུང་གཉེན་དང་། རྟ་དང་གླང་པོ་བུ་དང་ཆུང་མ་དང་། གསེར་དངུལ་ཟངས་ལྕགས་འབྲུ་ཡི་བང་མཛོད་དང་། བཟའ་བཏུང་གོས་རྒྱན་འདོད་ཡོན་ལོངས་སྤྱོད་རྣམས། སྟོང་གསུམ་ནམ་མཁའི་ཁྱོན་ཀུན་ཁྱབ་པ་ཡི། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་དང་། གཞི་བདག་རིགས་དྲུག་ལན་ཆགས་ཀྱི་ཚོགས་རྣམས། ཐུགས་རྗེས་འགྲོ་བའི་ཐུགས་དམ་བསྐང་བ་དང་། སྡུག་བསྔལ་ཞི་ཞིང་ཤ་འཁོན་བྱང་གྱུར་ཅིག། སྡུག་བསྔལ་ཞི་ཞིང་ཤ་འཁོན་བྱང་ གྱུར་ཅིག་ཕཊ་ཟེར་འདམ་པར་མར་བཞག་བཞག་རེད། དེ་ཚིག་མཐའ་མ་དེ་ཡོངས་གཅོད་ཐེངས་གཉིས་གསུང་དགོས་པ། ད་ཅི་དེ་འདམ་པར་དུ་ཏག་ཏག་ཆ་འཕྲད་ཀྱི་འདུག་བ་ལ། ད་དེ་གཞུག་གུ་དེ་དེ་ནས་མ་འོ་རེད། ད་དེ་ཤོག་གུ་20་གི་རྒྱབ་ལོགས་པགས་པ་ལྕགས་ཕྲེང་ཟེར་ངེས་སུ་བ། འོ་པགས་པ་ལྕགས་ཕྲེང་ཟེར་དེ་ལ་ཡང་འདང་ཡོད་རེད། གཟིགས་སོང་། པགས་པ་ལྕགས་ཕྲེང་སྟོང་སོང་སྙམ་པའི་དུས། ཤ་ཁྲག་རུས་པའི་ཚོགས་རྣམས་སྤུངས་པ་ནི། རི་དང་རྒྱ་མཚོ་ལྟ་བུ་སྟོབས་ཆེ་ཞིང་། ཡེ་ཤེས་བདུད་རྩི་རྒྱ་མཚོ་ཆེན་པོ་ཆུ། ཨ་ཧ་རི་ནི་ས་ཧཱུྃ་ཕཊ། རྩ་བ་བརྒྱུད་པའི་བླ་མ་ལ། དབང་པོ་སྒོ་ལྔའི་མཆོད་པ་འབུལ། ཡི་དམ་རྒྱལ་བ་ཞི་ཁྲོ་ལ། སྣང་བཞི་ཚོགས་ཀྱི་མཆོད། མདང་དང་རང་རེད། མདང་གཅིག་མ་གཏོགས་མི་འདུག་ག་ད་འདི་རྒྱབ་ལོགས་དེ། 21་གི་རྒྱབ་ལོགས་དེ་ཨ་ཧ་ར། ཡིག་ཕྲེང་གསུམ་པ་དེའི་ནང་ལ་ཨ་ཧ་ར་ནི་ས་ཧཱུྃ་ཕཊ་གསུངས་པ་ཞིག་འདུག་ག་དེ་ནི་མ་འདམ་ཨ་ཧ་རི་ནི་ས་ཧཱུྃ་ཕཊ་ཕཊ་ཟེར་དེ་དབུ་མཛད་ཀྱིས་མགྱོགས་པོ་ཞེ་པོ་ཞིག་གསུངས་ན་མ་གཏོགས་དེ་གཞུག་ནས་མ་གདངས་ད་ག་རང་འགྲོ་གི་རེད་ཡང་། བདག་ལུས་ཤ་ཁྲག་ཕུང་པོ་རྣམས། གསང་འདུས་འདྲེ་སྲིན་བགེགས་ཀྱི་ཚོགས་སོ། གདངས་གཅིག་པ་རང་རེད། ད་དེ་མར་ཕེབས་ཕྱིན་ཆད། འདི་དེ་བར་དུ་འགྲོ་གི་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཤོག་གུ་23་གི་ཡིག་ཕྲེང་བཞི་པ་ན་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་ད་དེར་འདབ་མ་ར་མ་བཞག་བཞག་རེད། འདབ་མ་དཀྲུག་མ་རེད། ད་འདི་སྤྱན་རས་གཟིགས་མ་ཎི་གསུང་དེ་ག་ལ་ཡ་སྤྱན་གྱི་མ་གི་འདབ་མ་དཀྲུག་མ་རེད། སྤྱན་གྱི་མ་གི་སྐུ་མདོག་གང་། རྫོགས་སངས་རྒྱས་བརྗོད་པ་ལ་རྗེ་ཐུགས་རྗེ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ་མ་ཎི། འོ་ད་འདི་ལ་མ་ཎི་ག་ཚོད་གསུང་གི་ཡིན་ན་མ་ཎི་21་གསུང་གི་ཡོད་དེ་100་གསུང་ག་ཚོད་གསུང་གི་ཡིན་ན་ཁོ་གསུང་དེ་ཚོ་དེ་ཨ་ནི་མི་འཁྲུགས་པའི་སྔགས་ད་ག་རང་རེད། དེ་ཤུལ་རྒྱལ་བ་བྱམས་པའི་སྔགས་བྱས། དེ་གས་དེ་ད་ལྷ་འདྲེ་ཚོ་གི་འདྲེ་གཞུང་ཆེད་དུ་གསུང་དགོས་རེད་བ། དེ་གཞུག་གུ་དེ་ད་ན་མོ་བྷ་ག་ཝ་ཏེ་ཕལ་ཆེར་དེ་ཀུན་རིག་སྔགས་ཡིན་ས་ཡོད། ཀུན་རིག་སྔགས་མ་གསུང་། ད་དེ་གཞུག་གུ་དེ་ལྷ་འདྲེ་ཚོ་ལ་ཡང་ཆོས་བཤད། ཁྱེད་རྣམས་ཐམས་ཅད་འོ་དེ་ལ་ཡང་འདུག་གསུང་གི་རེད། འདྲ་མ་རུ་མེད་པའི་ཆེད་དྲིལ་བུ་རྐྱང་རྐྱང་། ཁྱེད་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོད་པ་གང་ཡིན་པ། དགེ་སྦྱོང་ཆེན་པོས་འདི་གི་མདང་ད་ག་རང་རེད། འདི། ད་སི་ཡ་ད་དེ་ནས་མ་དེ་རྒྱ་ལོ་དེ། ཤོག་གུ་24་གི་རྒྱ་ལོ་བདག་གི་བསྟན་པ་ཟེར་གྱི་ཐོག་སངས་རྒྱས་ཀྱི་རྣམ་ཐར་དྲན་གསོ་བཏང་ཡག་གི་དེ་ད་དེ་ལ་ཏོག་ཙམ་རྙོག་དྲ་ཚ་པོ་ཡོད་རེད། ཚིག་དང་པོ་གཉིས་ལ་འདབ་མ་དཀྲུག་མ་རེད། འདབ་མ་རུ་འདུག་འཇུ་ཞུ་གི་རེད། བདག་གི་བསྟན་པ་སངས་རྒྱས་བཅོམ་ལྡན་འདས་ཉིད་དུ་བྱིན་གྱིས་བརླབས་མ་ཅིག་ནས་གོ་གསུངས། ད་ཚིག་གསུམ་པ་དེ་ལ་ཡང་། རྒྱལ་བུ་ཐམས་ཅད་སྒྲོལ་དུ་ཆུག་འོ་ད་འདབ་མ་རུ་སྤྲོ་བ་འདིར་ཏོག་ཙམ་རྙོག་དྲ་ཡོད། བདག་གི་བསྟན་པ་ཟེར་དེ་ཟེར་ཡ། ཅིའི་ཕྱིར་ན་ངས་ཡོང་གི་འདུག་གི་ཞིག་ལྟ་བུ་འདྲ་མ་རེད་སྤྲོད་བྱས་ནས་རྣམ་པ་ཚོ་ཡག་ག་ཟེར་གི་རེད་བ། ང་ནང་ཆོས་དབུ་འཛིན་བྱེད་གི་མེད་ཙང་ཞེ་དྲག་ཡག་པོ་ཅིག་ཏུ་རེད་བསམ་མ་ཡོང་། ངས་ཡོང་གི་འདུག་གི་ཞིག་ལྟ་བུ། ཨོ་ཡ། འདི་ངས་ད་ལྟ་དེ་ཡོངས་རྫོགས་ཅིག་བསྟན་གྱི་ཡིན་ན་རེད་བ། ཡ། བདག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཉིད་དུ་བྱིན་གྱིས་བརླབས་ཀྱི་ནས་སྐུ་གསུང་། སྐྱེ་དགུ་ཐམས་ཅད་སྒྲོལ། གདངས་ད་ག་རང་རེད། ད་ལྟ་བདག་གི་བསྟན་པ་ཟེར་དེ་གི་གདངས་དེ། ད་དེ་ནས་མར་གཟིགས་ཨ། དེ་ནས་མར་བྱས། དེ་ནས་མར་དྷརྨ་ར་ཏི། འདི་བར་དུ་སྤྲོད་བཞག་གི་རེད། མངོན་དུ་གྱུར་ནས་འབྲས་བུ་མཐར་ཕྱིན་ཤོག་ཟེར་ཤོག་གུ་27གྱི་ཡུལ་ཁྲིད་གཉིས་པ་ནང་དེ་ལ། མངོན་དུ་གྱུར་ནས་འབྲས་བུ་མཐར་ཕྱིན་ཤོག་ཟེར་དེ་ལ་ནི་དྷརྨ་ར་ཏི་མར་བཞག་ན། ཨ་ནི་འདི་ནས་ཕར་ཡང་དྷརྨ་ར་མེད་པ་བྱས་ཕར་བསྡུས་པ་གསུངས་བཞག་བདག་གིས་ལན་ཇི་བཞིན་བྱས་པའི་དགེ་བའི་རྩ་བ་དང་། བདག་གིས་བྱང་ཆུབ་ཀྱི་སེམས་འདི། ལྷ་འདྲེ་རྣམས་རྗེས་སུ་བཟུང་བའི་དགེ་བའི་རྩ་བ་དང་། གཞན་ཡང་དུས་གསུམ་གྱི་དགེ་བའི་རྩ་བ་ཇི་སྙེད་བྱས་པ་ཐམས་ཅད། ལྷ་འདྲེ་གདུག་པ་ཅན་ལ་སོགས་པ་ཁམས་གསུམ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བགྱིའོ་ཟེར་འདུག་ཅེས་མ་གསུངས་འགྲོ་བཞིན། རིན་པོ་ཆེ་ད་ལྟ་དྷརྨ་ར་མར་བཞག་རིང་ག་ལ་འདབ་དེབ་ཡོད་རེད་པས། ལ། འདབ་དེབ་ཞིག་བཞག་དགོས་རེད། ད་དེ་ག་རང་ད་དེ་སྣ་ཚོགས་རེད། ཁ་ཤས་ཀྱིས་འདུག་སེ་གཉིས་གསུམ་བཅོས་མ་བཞག་ཁ་ཤས་ཀྱིས་འདུག་སེ་མ་ཁ་ཐུག་བཞག་བཞག་ཁ་ཤས་གཉིས་ཁ་འགྲིག་གི་ས་རེད་ལ། ད་དེ་ནས་མ། འདི་ནས་མ་ད་ག་ས་དྷརྨ་སྤྲོ་མ་རེད། ཚིགས་བཅད་དེ་ཚོ་མང་འདུག་སེ་བཅོས་བཞག་གི་རེད། དཔེར་ན་ངས་ཀྱི་སྤྱན་འབུལ་ཞུས་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱེ་འཆིའི་དགྲ་བཅོམ་པའི། རྒ་དང་ན་དང་འཆི་བའི་བློ་གྲོས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་མན་ངག་བདུད་ཀྱི་སྤྱོད་ཡུལ་འདི། ཉམས་སུ་ལེན་པའི་གང་ཟག་རང་སེམས་བདུད་དུ་མི་ལྟ་བར། སྙིང་ཐག་མ་ལུས་ཆད་པ། འོ་དུས་ཅི་མ་བཅོས་བཞག་གི་རེད། ད་དེ་ནས་མ་ཚིག་29། 29གི་སྐད་དེ་མ་སོང་བཞིན་མེད། འདི་ལ་ཡང་ཁ་ཁ་རིན་པོ་ཆེ་ལ་བཅོས། རྟགས་དེ་རྙོག་དྲ་ཚ་པོ་ཞིག་འདུག་དེ་ང་ཚོ་ཡག་པོ་ཞིག་ད་རུང་མགོ་ཚོས་མི་འདུག་དཔེར་ན་ངས་རོབ་ཙམ་ཞུས་པ་ཡིན་ན། མ་ཧཱ་སངས་རྒྱས་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མེད་ཀ་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡོངས་གྱུར་བཀྲ་ཤིས་ཤོག་སོགས་གདངས་དང་རེད། འདི་ཤིས་བརྗོད་གདངས་དེ་ཏོག་ཙམ་ཏོག་ཙམ་རྙོག་དྲ་ཚ་པོ་ཡོད། ཨ་ནི་འདི་ནས་མ་ད་ལྟ་ཡོད་མ་རེད། གོ་ཚར་རེད། སངས་རྒྱས་ཐོབ་པའི་རྒྱུར་བསྔོ་ཟེར་དེ་བར་དུ་གདངས་ད་ག་རང་བྱས་ནས་མ་སོང་བ་རེད། ད་དེ་ངས་དེ་རིང་ད་ག་སེ་འདོན་བདེ་པོ་བྱས་ནས་ཕར་ཞུས་ན་ད་དེ་འདྲའི་འདྲ་ཞིག་རེད། འདི་མཁའ་འགྲོ་སྙན་བརྒྱུད་ཀྱི་སྐྱོན་ས་དེ་ངས་རེད་བ། རྣམ་པ་ཚོ་ལ་ཡ་ཧ་སོ་རེད། ད་ག་སེ་ཟུར་ཙམ་མ་གཏོགས་ཞེ་དྲག་རྒྱས་པོ་ཟེར་ངས་ཞུ་ཤེས་ཀྱི་མི་འདུག་དེ་འདྲའི་ཞུས་པ་ཡིན། དེ་དང་མི་འདྲ། ལ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ་གི་ཡོད། ད་དབེན་ས་གི་སྤྱོད་སྟངས་ནི་ད་ག་སོ་རེ་འདྲ་མི་འདྲ་ཁག་གསུམ་ཞིག་འདུག་ཨ། ཨ་ནི་གང་ག་ལོག་གི་དེ་ངས་དེ་འདྲའི་དེ་ཡོད་གསུང་གི་རེད་བ། ཁོང་སེམས་ཁོང་གི་དེ་འདྲའི་ད་གང་ལྟར་གང་ག་ཏོག་ཙམ་མ་འདྲ་ཙམ་མ་འདྲ་ཙམ་གང་ལྟར་དབེན་ས་སྙན་བརྒྱུད་ཀྱི་སྤྱོད་སྟངས་འདྲ་མི་འདྲ་གསུམ་ཁག་གསུམ་འདུག་གང་ག་འདྲའི་དེ་བ་ད། མཁའ་འགྲོ་སྙན་བརྒྱུད་དེ་ལ་ཁ་ཁ་ཇི་ལྟ་མ་ཁོ་རང་རང་གི་ཐུན་མོང་མ་ཡིན་པའི་ད་ལྟ་ངས་ཞུ་ཡ་དེ་གདངས་དེ་ཏོག་ཙམ་མ་འདྲ་ཙམ་མ་འདྲ་ཙམ་འདི་ཏོག་ཙམ་ཅིག་ག་སོ་རེད། རྣམ་པ་ཚོ་དེ་སྐོར་ཐུགས་སྣང་གནང་བྱས་སྦྱངས་གནང་ཐུབ་ན་ཡག་པོ་ཡོང་ས་རེད། ད་ལྟ་དེ་སྨྲ་བསམ་བརྗོད་མེད་དེ་ལ་དྷརྨ་ར་མཉམ་དུ་དྲིལ་བུ་ཡོད་ན། དྲིལ་བུ་མཉམ་དུ་རེད་ལགས། མཁའ་འགྲོ་སྙན་བརྒྱུད་ནང་ལ་ལྟ་བ་དྷརྨ་ར་ཡོད་དེ་གར་དྲིལ་བུ་ཡོད་པ་བྱས། དབེན་ས་སྙན་བརྒྱུད་ལ་དྲིལ་བུ་མེད་པ་བྱས། ཡང་རྒྱལ་ཐང་སྙན་བརྒྱུད་ལ་དྲིལ་བུ་དགོས་རེད། ལགས་རེད། འོ་དེ་ཞུ་ཡ་ཡིན། འོ་འདི་དམིགས་བསལ་བཀའ་འདྲི་གནང་ཡ་གི་ཡོད་པས། ད་ལྟ་དེ་བསྙེན་པ་བཟླས་ཞོར་སྐོར། ལ། ད་ལྟ་ཁ་སང་ང་ཡི་ཨོང་དེ་ཚོ་གི་བསྙེན་པ་བཟླས་ཞོར་སྐོར་ག་འདྲ་འདྲ་ཞིག་ན། བསྙེན་པ་དེ། བསྙེན་པ་བཟླས་ཞོར་སྐོར་དེ་ག་འདྲ། བསྙེན་པ་བཟླས་ཞོར་སྐོར་ད་ལྟ་ངས་ག་ས་དབང་དྲག་ཟེར་བས། མགོན་པོ་དབང་དྲག་མགོན་པོ་དབང་དྲག་མགོན་པོ་དབང་དྲག་ད་ལ་ངས་བསྙེན་ཡིག་བཞག་ཞིག་ཡོད། དེ་ནས་ཕ་ཨ་ནི་ག་ས་དེ་བཞེས་རོགས་གནང་། དེར་ཁོ་སླེབས་མ་སོང་། སླེབས་མ་སོང་། ཨ་ལས། ག་ད། ཞི་བ་མཁའ་འགྲོ་དེ་ངས་བསྙེན་པ་བཏང་གི་ཡིན་ན། ཐོ་བའི་ཕྱིའི་ཉི་མ་དང་དངུལ་ཆུ་དྷརྨ་བྷ་དྲའི་གསུང་འབུམ་ནང་ལ་ཡང་ཞི་བ་མཁའ་འགྲོ་དེ་ངས་བསྙེན་ཡིག་ཡོད་རེད། ད་དེ་གཉིས་ག་རེ་བསྙེན་ན་འགྲིག་གོ་རེད། དབེན་ས་སྙན་བརྒྱུད་ལུགས། ད། ཁྲོས་མ་ནག་མོ་ལྷ་ལྔའི་བསྙེན་པ་བཏང་གནང་མཁན་ཡིན་ན། ད་ལྟ་ངས་ཚུར་ཕྱོགས་སྒྲིག་བྱས་བཞག་པའི་བསྙེན་ཡིག་བརྒྱུད་དེ་མགོན་པོ་དབང་དྲག་རྩ་ལ་ཕུལ་བཞག་ཡོད། ཤུལ་མ་དེ་ནས་བཞེས་རོགས་གནང་རེད་བ། དེ་ཀོ་པི། ཁོ་ཀོ་པི་ཏུ་ནས་བྲིས་ཡོང་རེད། དེ་ནས་བཞེས་རོགས་གནང་། ད་ལྟ་དེ་ཤོག་གུ་ལྔ་བྱེད་མཁན་དེ་ལ། ལ། ཤོག་གུ་ལྔ་བྱེད་མཁན་ད་ལྟ་ཁ་འདོན་དེ། ཤོག་ལྔ་བྱས་པ་དེ་ལ། ཤོག་ལྔ་བྱས་པ་དེ་ལ། ག་ས་དེ་ཞུ་ཕྱག་དཔེ་དེ་ཞུ་གུ་ཞུ་གུ་རག་པ་རེད་ང་ཚོ། དེ་ལ་ཡ་ད་ང་ཚོ་ག་ས་ལུགས་སྲོལ་འདྲ་མི་འདྲ་ཡོད་རེད། ཁ་རྗེས་སུ་བསྟན་པའི་ཕེ་ཏི་ཀལ་འདི་དཔེ་ཆ་དེ་གཞི་ནས་རག་སོང་ང་། ཁ་རྗེས་སུ་བསྟན་པའི་འདི་ཕྱག་དཔེ་དེ་གཟིགས་སོང་ངས་ཕུལ་ཡིན་པ། ཨ་ནི་ཁོ་རང་གི་ཐུགས་བཞེད་གནང་རྗེས་ཨོ་ད་དེ་ཨ་མདོ་འཇང་བཤད་པ་སྐུ་ཕྲེང་བཞི་པའི་གསུང་ཧ་ལས་པ་ཡག་པོ་ཞེ་པོ་འདུག་གསུངས་རེད། དེ་མ་གཏོགས་དེར་འདང་དེ་རེ་དེ་རེ་བྱས་ནས་དགའ་ས་རེད་ཟེར་ག་གེ་གསུངས་མ་སོང་། དེ་ཡིན་དུས་སྐབས་ལ་ང་ཚོ་བསྡད་དུས་སྐབས་ལ་ཡ། དེ་འཁོར་འདས་ཆོས་ཀུན་སྟོང་པའི་ངང་ཉིད་ལས། ཟེར་དེ་ཚིག་རྐང་བཞི་པོ་དེ་ང་ཚོ་སྒྲ་མ་རེ་མེད་པ་བྱས་ནས་མར་སྐྱོར་བཞག་གི་ཡོད། འཁོར་འདས་ཆོས་ཀུན་སྟོང་པའི་ངང་ཉིད་ལས། རང་ལས་སེམས་ཅན་མཆོད་རྟེན་གསང་བ། བྱང་ཆུབ་སེམས་མཆོག་སྣང་སྲིད་ལྷ་འདྲེ། ཀུན་ཏུ་འཁྲུལ་མེད་བསྐོར་བའི་དབང་དུ་གྱུར་ཟེར། ད་མདུན་གྱི་ནམ་མཁའ་དེ་ད་ཅི་ལྟ་ད་ག་རང་རེད། མདུན་གྱི་ནམ་མཁའ་པད་སྡོང་ཡངས་པའི་སྟེང་། རྩ་བའི་བླ་མ་ལྷ་འདྲེ་དབྱེར་མེད་པའི། སྤྱི་བོར་སངས་རྒྱས་རྡོ་རྗེ་འཆང་ཆེན་ལ། དཀོན་མཆོག་མཆེད་གསུམ་རྣམས་ཀྱིས་བསྐོར། གདངས་ད་ག་རང་རེད། ད་དེའི་གཞུག་གུ་དེ་སྐྱབས་འགྲོའི་གདངས་ད་ག་རང་རེད། དེའི་གཞུག་གུ་དེ་ཚོགས་ཞིང་སྤྲོས་བྲལ་ཆོས་དབྱིངས་བདེ་བ་ཆེན་པོའི་ངང་ཟེར་དེ་གདངས་ད་ག་རང་རེད། ད་དེ་ཕེ་ཟེར་ཤོག་གུ་གསུམ་པའི་ད་ལྟ་ལུས་མཎྜལ་ཕུལ་ཡ་དེ་འཕགས་པ་དབང་ཆེན། འཕགས་པ་དབང་ཆེན་དེ་ད་གིན་སྔས་མ་ངས་ཞུ་ཡ་ད་ག་རང་རེད། འཕགས་པ་དབང་ཆེན་སྲས་བཅས་བསང་ཞིང་དེ། དགེ་རྩ་ཡན་ལག་རི་རབ་གླིང་བཞི་སོགས། ལྷ་མི་འདི་ཡི་འཁོར་གྱི་ཕུན་ཚོགས་སུ་གྱུར་པ་འདི་ཤེས་ཤིང་རྗེས་དུ། ད་བླ་མ་ཡི་དམ་མཁའ་འགྲོའི་ཚོགས་ལ་ཟེར་ད་གི་རེད། འོ་བླ་མ་ཡི་དམ་མཁའ་འགྲོའི་ཚོགས་རྣམས་ལ། གུས་པས་ཕྱག་འཚལ་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་ཀུན་བླ་མེད་རྫོགས་པའི་བྱང་ཆུབ་བསྔོ་ཟེར། ད་ནི་མ་ཡང་འདབ་མ་རུ་སྤྲོད་རེད། འདབ་མ་རུ་དང་དྲིལ་བུ་གཉིས་ཀ་བླ་བརྒྱུད་གདངས་ད་གི་ད་ག་རང་རེད། རྗེ་བཙུན་ཉིད་བདག་ཅག་ཕན་བདེའི་སྟེང་དུ། དྲིན་ཆེན་ཕ་རྗེ་མ་རྗེ་སྲས་བརྒྱུད་དང་། དོན་གྱི་རྩ་གཅིག་འདྲེན་གསུམ་བླ་མ་ལ། གསོལ་བ་འདེབས་སོ་བདག་ཅག་ཨོ་ད་གདངས་ད་ག་རང་རེད། དེ་ནི་མ་ཞུ་བ་ད་དེ་ནི་མ་བྱེད། ད་འདི་ནི་མ། འདི་པ་དེ་གདངས་གཅིག་པ་བཏང་བཞག་པ་རེད། སྡེ་དགེ་རི་རུ་ཚོགས་རྣམས་མཉེས་གྱུར་ཅིག་ཤོག་གུ་བཅུ་པའི་གི་རྒྱབ་ལོགས་ཡིག་ཕྲེང་གཉིས་པ་དེ་ལ་ཡང་། སྡེ་དགེ་རི་རུ་ཚོགས་རྣམས་མཉེས་གྱུར་ཅིག་ཟེར་དེ་པ་དེ་གདངས་ད་ག་རང་རེད། ད་ཕེ། བེ་རི་ཁྲེ་ཤིང་རང་རིག་ལག་འདྲེན་དང་། ཤ་ཁྲག་རིགས་གསུམ་ད་དེ་ལ་ད་ཅི་སྔས་མ་ཁྲ་རྗེ་དེ་ཅི་ཡོད་པ། འོ་དེ་གདངས་དེ་རེད། བེ་རི་ཁྲ་ཤིང་རང་རིག་ལག་འདྲེན་དང་། ཤ་ཁྲག་རིགས་གསུམ་འཁོར་གྱི་ཡོ་བྱད་ཀྱིས། གང་དགོས་འདོད་རྣམས་ཅི་དྲག་གང་བདེ་གྱིས། འཁོར་གྱི་ལོངས་སྤྱོད་ཚོགས་ཀྱིས་ཚིམ་གྱུར་ཅིག་ད་ལྟ་དེ་ཁྲ་རྗེ་དེ་ལ་ཡང་ཚིག་རྐང་བཞི་མ་གཏོགས་ཡོད་མ་རེད། འདི་ནང་ཆོ་ག་བསྡུས་པ་དེ་ནང་དེ་ཡིན་དུས་སྐབས་ལ་ཡང་ཅིག་ང་ཚོ་ཕ་ནས་པ་ཁྲ་འགྱེད་ཀྱི་ཚིག་རྐང་བཞི་པོ་དེ་ཐེངས་མ་གསུམ་སྐྱོར་བཞག་གི་ཡོད། མདང་ད་ག་རང་རེད། ད་མཁྱེན་ས་རེད་བ། ད་དེ་གཞུག་གུ་དེ་ཉི་ཁྲི་བཞི་པ་ནང་ལ་དེ་ཕེབས། ད་འདི་སྨྲ་འགྱེད་རེད། ཡང་སྨྲ་འགྱེད་དེ་ད་ཅིག་སྔས་མ་གི་མདང་ད་ག་རང་རེད། ཕེབས། ཕེ་རེ་ཏྲེ་ཏེ་རང་རིག་རྣལ་འབྱོར་མ། སོ་བའི་མདུན་དུ་ཤང་རི་རི་རུ་དང་། ཁྲག་ཆེན་བདུད་རྩི་ཁྲག་ཆེན་རྒྱ་མཚོ་ལྟ་བུ་སྤྱོད་པ་ལ། གོང་འདྲེན་ནང་བཀྲིས་དང་འདི་པ། འོ་དེ་དང་དེ་ད་ག་རང་སྨྲ་འགྱེད་ད་ག་རང་རེད། ད་དེ་ནས་མ། ཐ་མ་ཐ་མ་མེད་ཀྱི་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི་ཟེར་ཏེ། ད་ཅི་བདག་གིས་བསྟན་པའི་གདངས་ཞུས་པ་ལ་བདག་གིས་བསྟན་པ་གི་གདངས་འོ་དེ་རེད། དེ་ཡང་ཚར་ང་དང་ནང་ཅི་ང་ཚོ་ཚར་གསུམ་དེ་གསུང་གི་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་བྱིན་གྱིས་བརླབ་ཏུ་སྟེ། དང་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 ཆེ་བའི་བློ་གྲོས་དེ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་བྱིན་གྱིས་བརླབ་ཏུ་སྟེ། གང་དང་ནང་དང་ཆེ་བའི་བློ་གྲོས་དེ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འོ་དེ་ཟེར་རེད་ད། ད་འདི་ཁ་ཁ་རྗེ་བཙུན་དམ་པའི་གི་མ་དང་ལྷ་ཡི་མཁའ་འགྲོ་ཟེར་སྦྱོར་བ་དེ་ཞེ་པོ་ཞིག་གལ་ཆེན་པོ་བརྩི་གནང་གི་འདུག། དེ་ལ་ཡང་གདམས་ངག་རི་ཁྲོད་དེ་ག་ལ་ཡང་། མ་དང་ལྷ་ཡི་མཁའ་འགྲོ་གསུངས་སོ། མ་དང་ལྷ་ཡི་མཁའ། མཁའ་འགྲོ་མཁའ་ཟེར་དེ་ག་ལ་ལག་པ་ག་རོག་ཕྱི་ལོགས་ཕར་བརྐྱངས་བྱས་འགྲོ་ཟེར་དེ་ག་ལ་ལག་པ་ནང་ཚུད་དུ་ཡོད། མ་དང་ལྷ་ཡི་མཁའ་འགྲོ། མ་དང་ལྷ་ཡི་མཁའ་འགྲོ། མ་དང་མཁའ་འགྲོ། མ་དང་མཁའ་འགྲོ། མཁའ་འགྲོ། མཁའ་འགྲོ་ཕེབས། ཨ་ནི་ཚིག་དེ་མར་སྐྱོར་འགྲོ་རེད། འོ་དུས་སུ་ནི་ང་ཚོ་ལ་སྔ་མ་བསླབ་གནང་སོང་བ་ཁ་ཁ་རྗེ་བཙུན་དམ་པས། ང་ཚོ་ལ་ཞག་པོ་10་བཞུགས་རེད་རི་སྒང་ལ། 2002་ལ་ཡང་སྤྱི་ཟླ་ཕལ་ཆེར་སྤྱི་ཟླ་དགུ་པ་ཆ་ཚང་ང་ཚོ་ལྟ་བཞུགས་སོང་། དེ་སྐབས་ལ་ཡང་ད་མཁའ་འགྲོ་སྙན་བརྒྱུད་ཀྱི་དབང་ལུང་དབང་དང་ལུང་དང་དཔེ་ཆ་ཚང་ཁོ་རང་གནང་སོང་། འོ་དེ་སྐལ་བ་བཟང་པོ་ཞིག་བྱུང་། རིན་པོ་ཆེ་ཁོ་རང་དེ་ཞེ་པོ་ཞིག་ཐུགས་མཉེས་པོ་བྱས་ཤིང་། ད་ད་རེས་ངས་དེ་མཁའ་འགྲོ་སྙན་བརྒྱུད་དེ་ཁྱོད་ཚོ་ལ་ཡག་པོ་ཞིག་སྤྲད་ས་རག་སོང་རེད། འོ་དེ་བཀའ་དྲིན་ཆེན་པོ་ཞིག་བྱུང་། བྱས་ཙང་ད་ད་ལྟ་ངས་རྣམ་པ་ཚོར་འདི་དབང་འདི་ཕུལ་ཡོད་རེད་བ། ད་དེ་མདང་དེ་དེ་འདྲའི་འདྲ་ཞིག་རེད། ད་ངས་ང་རང་སྐད་སྙན་པོ་མེད་ཙང་ཞེ་དྲག་ཡག་པོ་ཞིག་ཏུ་བྱུང་མ་སོང་། ད་རྣམ་པ་ཚོ་གསུང་ཡག་པོ་ཡོད་ཙང་ཡག་པོ་ཆགས་ཀྱི་རེད། སྔོན་མ་ད་ལྟ་ངས་ཁ་སོ་རེད། ཁྱེད་རོགས་ད་ཁྱེད་རོགས་ཟེར་བ་རེད། ང་ཚོ་འདི་ར་གཅིག་པ་རེད། སྐུ་ཞབས་སེང་རུང་། སྤྲེའུ་སྐུ་ཞབས་སེང་རུང་རིན་པོ་ཆེ་ང་ལས་ལོ་2་རྒན་པ་ཡོད་རེད། སྐུ་ཞབས་དཔེ་མི་སྲིད་གསུང་ཡག་པོ་རེད། དེ་ཡིན་དུས་ཀ་ལ་སྐུ་ཞབས་འདམ་པ་བཀོད་དུས་ཀ་ལ་མི་ག་ང་ལ་ཧ་ལས་ཀྱི་འདུག་བ། མི་ཚང་མ་ཧ་ལས་ཀྱི་རེད། སྐུ་ཞབས་སྐད་བཏང་དུས་ཀ་ལ་དངོས་གནས་སྐད་སྙན་པོ་ཞིག་ཆགས་ཀྱི་འདུག། ང་ཚོ་སྐུ་ཞབས་སྐད་ནང་བཞིན་ཡོང་མི་འདུག། སྐད་ཞེ་དྲག་ཡག་མ་རེད་བ། དེ་བྱས་ཙང་ངས་ད་ག་ཚོད་གནས་ཚུལ་ཡིན། གནས་ཚུལ་བཟོ་རེ་ཞུས་ཡིན། ད་དེ་དེ་གི་མཁའ་འགྲོ་སྙན་བརྒྱུད་ཀྱི་སྐད་བརྡ་དེ་མགོ་ནས་ཞུ་ཚར་བར་དུ་ཕལ་ཆེར་འདྲ་ཅིག་ཆ་ཚང་འདྲ་ཅིག་ངས་དེ་རིང་ཞུས་ཡོད། ད་འདི་མ་དང་ལྷ་ཡི་མཁའ་འགྲོ་ཟེར་དེ་གང་ཅི་ཐོབ་པའི་གཅོད་དང་པོ་གཏོང་དེ་ནས་འདབ་མ་རེ་དང་དྲིལ་བུ་གཉིས་ཡོད་ཅིང་། མ་དང་ལྷ་ཡི་མཁའ་འགྲོ། སྔས་ལ་ཡང་ཕྱི་ལོགས་ཕར་བཏང་། ཕྱི་ལོགས་ཕར་འདུག་སེ་གཡུག་དགོས་རེད་གསུངས་འདུག། དབེན་ས་ཡིན་ན་སྔས་ལ་ནང་ལོགས་ཚུར་གཡུག་དགོས་རེད། བྱས་ཙང་མ་དང་ལྷ་ཡི་མཁའ་འགྲོ་དེ་དབེན་ས་ལ་ནང་ལོགས་ཚུར་སྔས་ལ་གཡུག་ཡ་དང་མཁའ་འགྲོ་སྙན་བརྒྱུད་ལ་ཕྱི་ལོགས་ཕར་གཡུག་ཡ་ཡིན། དེ་ཁྱད་པར་དེ་ཡོད་རེད་གསུངས་སོང་། དེ་དངོས་གནས་ཅིག་རྣམ་པ་ཚོ་ཐུགས་ལ་བཞག་ཐུབ་ན་ཡག་པོ་ཡོད་ས་རེད། རེད་བ། དཔེར་ན་མཁའ་འགྲོ་སྙན་བརྒྱུད་ལ་ཡང་མ་དང་ཟེར་དེ་སྐབས་ལ་ཕྱི་ལོགས་ཕར་གཡུག་བཞག་རེད་བ། མ་དང་ལྷ་ཡི་ མཁའ་འགྲོ་མ་དང་ལྷ་ཡི་མཁའ་འགྲོ་ཟེར་འོ་དུས་སུ། ཨ་ནི་མ་དང་མཁའ་འགྲོ། མ་དང་མཁའ་འགྲོ་ཟེར་ཏེ་མ་དང་མཁའ་འགྲོ། མ་དང་མཁའ་འགྲོ། མཁའ་འགྲོ། མཁའ་འགྲོ་ཕེབས། མཁའ་འགྲོ་ཟེར་ཏེ་ཚིག་གཉིས་པ་དེ་གི་གཞུག་གུ་དེ་ཕེབས་དེ་ལོགས་སུ་ཕེབས་སུ་གསུངས་བཞག་དོ། དེའི་སྐོར་དེ་ད་གཅོད་ད་ག་རེ་ཡིན་ན་ཁོ་སླེབས་ཡོང་གི་རེད་བ། འོ་ཚོ་དེ་འདྲ་གསུངས་སོང་། འོ་དེ་རྣམ་པ་ཚོ་གིས་ད་ག་སེ་དྲན་གསོ་ཟེར་འདྲ་ཞུས་ཡིན། བྱས་ཚར་བ། ག་ཏེ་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 དགུ་རྡུང་ཟེར་དེ་དགོས་མ་ར་ལ། ག་ཏེ་ག་ཏེ་ཏེ་ཡ་དང་ག་ཏེ་ག་ཏེ་འདི་ཡང་དེ། འོ་དེ་དབེན་ས་སྙན་བརྒྱུད་ཀྱི་གཅོད་སྐོར་དེ། ཏེ་ཡ་དང་ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། དེ་འོ་དུས་སུ་ན་མ་ར་དུས་སུ་བསྐྲུན་རེད། ཡང་སྒོ་ཁ་ཤས་སྒོ་སྒོ་ཡི་གེ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མ་བུ་དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏེ་ཡ་དང་ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི། ག་ཏེ་ཚར་གསུམ་ཟེར། ངས་ལི་དང་ཞུ་ལ་བཏང་སྟེ་ཞུ་ལ་བཏང་སྟེ་ཚར་འགྲོ་དུས་ག་ལ་དབེན་ས་སྙན་བརྒྱུད་ལ་ཡང་ཕལ་ཆེར་ག་ཏེ་ཚར་གསུམ་ཡིན་པའི་ཡོད། ཏེ་ཡ་དང་ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། དུས་སུ་རེད། ད་སྤྲོ་སྣང་དུས་སུ་རེད། དབེན་ས་སྙན་བརྒྱུད་ལ་བར་དུ་ཡང་མཁའ་འགྲོ་སྙན་བརྒྱུད་དེ་ག་ཏེ་ལ་བརྡ་སྤྲོད་ཡ་ལུགས་སྲོལ་དེ་མི་འདུག་དེ་རྣམ་པ་ཚོ་དེ་འདྲ་ཞིག་ཐུགས་ལ་བཞག་རོགས་གནང་། ད་དེ་རིང་ངས་དེ་ག་སེ་ག་སོགས་རེད། ཟུར་ཟིག་ཅིག་བརྡ་བསྟན་སོང་འདྲ་ཞིག་མ་གཏོགས། ཞེ་དྲག་དཔེ་དག་པོ་ཞིག་ཏུ་ཡོང་གི་འདུག་ངའི་སྐད་དེ་ད་ལྟ་ཡག་པོ་རང་མི་འདུག་ཨ་ནི་རྣམ་པ་ཚོར་བཀའ་འདྲི་གནང་ཡོད་ན། མཆོད་པ་འདྲ་པོ་དེ་འདྲའི་ག་ཡིན་ཡོད་ན། མཆོད་པ་གཏོར་མ་དང་དེ་འདྲའི་ལ། ད་ལྟ་དེ་ཁ་འདོན་བྱེད་ཡོད་ལ་ད་ཁོ་གཏོར་མ་འདྲ་པོ་ག་ཡིན་ཡོད་ན། གཏོར་མ་དང་མཆོད་པ་འདྲ་དེ་འདྲ་ལ། བཅའ་དགོས་ཡོད་ན་ཟེར་ཁ་འདོན། མཆོད་པ་སྐད་བཞག་མི་འདུག་ག་ཚོད་མཆོད་པའི་ཚིག་གི་དེ་ལུས་དེ་ལུས་སྦྱིན་རེད་བ། ལུས་ཀྱི་བ་བཏང་བཞག་རེད་བ། དེ་ཡིན་དུས་ཀ་ལུས་ཁོ་རང་གཏོར་མ་ཆགས་དེ། དེ་ཡིན་ས་རེད། དེ་དགོས་པ་ཡིན་ས་རེད། འདི་ལ་མི་སེར་གྱི་མཆོད་པ་བཞག་ཡག་དང་དེ་འདྲའི་ལུགས་སྲོལ་ཡོད་མ་རེད། ལུས་སྦྱིན་རེད་ཡ། ག་ཚོད་ན་ལུས་དེ་རྐང་རྗེས་རྐང་རྗེས་ཕྲེང་རྗེས་རྨ་རྗེས་བྱས་ནས་ལུས་གཏོར་མ་ལ་ཡང་བཏང་བཞག་རེད་བ། དེ་ཡིན་དུས་ཀ་ལ་གཏོར་མ་ཟུར་དུ་དགོས་ཀྱི་ས་མ་རེད། ཟླ་བ་གཅིག་ཚར་གཉིས། དེ་རྒྱས་བསྡུས་གཉིས་སྔོན་ལ་གང་། ཁྱད་པར་དུ་ད་ཅིག་ངའི་རྒན་ལ་ཡ། འདི་འབྲིང་ང་འདི་རེད། མཁའ་འགྲོ་སྙན་བརྒྱུད་ཀྱི་གཅོད་འབྲིང་ང་འདི། ངས་རྒན་གཅིག་ཕུལ་བཞག་ན་རྒན་མཉམ་དུ་ཡར་གནང་ཕེབས་རོགས། མཉམ་དུ་ཡར། ངས་ཁོ་རང་ཚོར་ཁ་ཤས་ཁ་ཤས་ཕུལ་བཞག་ཡིན། ལ། འདི་ག་ས། འདི་ཟླ་བ་གཅིག་ལ་ཚར་གཉིས་བཏང་དགོས་གསུངས། ཟླ་བ་གཅིག་ལ་ཚར་གཉིས། ད་དེ་ངས་ཁ་སང་ཕ་གིའི་ཚོགས་ཡོངས་ལ་ཞུ་ཡ་ལ་ཡ། ཁ་རྗེ་བཙུན་དམ་པས་རྒྱས་པ་གཅིག་དང་བསྡུས་པ་གཅིག་བཏང་ན་འགྲིག་གི་རེད་གསུངས་སོང་། ད་ཡིན་དུས་ཀ་ལ་རྣམ་པ་ཚོ་དེའི་ཐུགས་བཞེད་གནང་དེ་ཡང་དཔེ་ག་སོགས་རེད། མཛད་བྲེལ་ཆེན་པོ་ཞིག་རང་ཡིན་ན་ཨ་ནི་འབྲིང་ང་གཅིག་དང་བསྡུས་པ་གཅིག་བཏང་བཞག་ན་ཕལ་ཆེར་འགྲིག་གི་མེད་འགྲོ། རེད་བ། འདི་འབྲིང་ང་དེ་ནང་ལ་རྒྱས་པ་དེ་གི་དོན་དག་ཆ་ཚང་ཚང་དེ་བཞག་དཔེ་ཡག་པོ་རེད། དེ་འཇམ་བཞད་པ་སྐུ་ཕྲེང་གཉིས་པའི་གསུང་རེད། དེ་ཡིན་དུས་ཀ་ལ་ཡང་ཞེ་དྲག་གི་མཛད་བྲེལ་ཞེ་དྲག་མེད་ན་རྒྱས་པ་གཅིག་དང་བསྡུས་པ་གཅིག་བཏང་གནང་ཐུབ་ན་ཡག་པོ་རེད་བ་ལ། ཟླ་བ་གཅིག་ལ། ཨོ་ནི་རྒྱལ་ཐང་གཅོད་དང་དབེན་ས་གཉིས་ལ་ཡང་དམིགས་བསལ་དེ་ཡོད་མ་རེད། ཁས་ལེན་རོགས་གལ་ཡོད་མ་རེད། ད་བཏང་ཐུབ་ན་ཡག་པོ་རེད་བ་ལ། དེ་རྣམ་པ་ཚོ། ཚེས་གྲངས་ངེས་ཅན་འདྲ་བོ་ཡོད་ན། ལ། ཚེས་གྲངས་ངེས་ཅན་གྱི་ཡོད་རེད་པས་གསུངས། ཁ་འདོན་བྱས་ནས། ཚེས་གྲངས་ངེས་ཅན་གྱི་ཡོད་རེད་པས་གསུངས། ཚེས་གྲངས་ཚེས་གྲངས་ཁས་ཤེས་ས་མ་རེད། ཚེས་གྲངས་ཁས་ཡོད་མ་རེད། ང་ཚོ་དེ་ག་སོར་ཉ་སྟོང་རྗེས་སུ་ཟེར་འདི་འདྲའི་སྐད་བརྩི་དགོས་ཀྱི་ས་མ་རེད། ཨ་ནི་དེ་གར་ས་གཅོད་ཀྱི་ཚོགས་དཔེ་ཆ་རྣམ་པ་ཚོ་བྱུང་བས། ཚོགས་དཔེ་ཆ། ཚོགས་དཔེ་ཆ་ཅིག་དེ་ཅི་ལ་ངས་ད་ལྟ་ཁོ་ལ་ཕུལ་བཞག་གི་ཡིན། དབང་གྲགས་རེད་བ། ང་དེ་གཅོད་ཚོགས་བསྡུས་པ་བྱས་པ་རེད། དེ་ངས་ཕྱག་དཔེ་དེ་དབང་གྲགས་ལ་ཕུལ་བཞག་གོ། ཨ་ནི་དབང་གྲགས་དེ་ཀོ་པི་རྒྱག་རྒྱུ་རྣམ་པ་ཚོ་རག་རེད་བ་ལ། འོ་དེ་ཐུགས་ལ་བཞག་རོགས་གནང་། ད་ལྟ་དེ་གཅོད་ཚོགས་བསྡུས་པ་གི་དཔེ་ཆ་དེ། བླ་མ་རྩ་ཆེན་པོ་ཞེ་པོ་ཅིག་གིས་གསུངས་རེད། ཁ་སང་ངས་ཕ་གིའི་ལོ་རྒྱུས་ཏོག་ཙམ་ཞུས་ཡིན། གེ་རེ་ངག་དབང་ཕུན་ཚོགས་ཟེར་མཁན་དེ། གེ་རེ་ངག་དབང་ཕུན་ཚོགས་དེ། དེ་དང་མཁའ་འགྲོ་བཟོད་པ་རྒྱ་མཚོ་གཉིས་ལོ་གཅིག་ལ་འཁྲུངས་འདུག་བ། 1672། ཨ་ནི་ཁོང་གཉིས་ཀ་ལོ་པའི་གཅོད་དེ་ཞེ་པོ་ཅིག་ཉམས་བཞེས་གནང་མཁན་ཅིག་ད་ལྟ་གེ་རེ་ངག་དབང་ཕུན་ཚོགས་ཞུ་མཁན་དེ། ཁོ་རང་བཞུགས་ས་དེ་ལས་གཉན་ཁྲི་བརྒྱ་རྩ་འདྲེན་གནང་འདུག་ག་ལ། གེ་རེ་ཟེར་དེ་ས་ཡག་པོ་བྱོས་ས་རེད། དེ་ལ་གཉན་ཁྲི་བརྒྱ་རྩ་འདྲེན། ཨ་ནི་ཁོ་རང་གི་ཚོགས་དཔེ་ཆ་དེ་གས་དེ་བརྩམས། དེ་ཚོགས་དེ་ང་ཚོ་རྟག་པར་ཕ་ནི་པ་བཏང་གི་ཡོད། དཔེ་ནུས་པ་ཆེན་པོ་འདུག་དེ་ཚོ་རིན་པོ་ཆེ་སྔས་མ་ངས་ལོ་རྒྱུས་ནང་ཀློག་པ་ཡིན། གེ་རེ་ངག་དབང་ཕུན་ཚོགས་དགོངས་པ་རྫོགས་ཚར་ནས་ལོ་མང་པོ་ཞིག་གུ་ལ་ཡ། དུ་བ་དེ་ལུང་པ་དེ་ལ་ཡ་སྐྱེ་དམན་འདྲ་དེ་འདྲའི་འདྲེ་ཞུགས་དེ་ངས་དེ་འདྲའི་རིན་པོ་ཆེ་གི་འདྲ་མ་རེ་ཁྱེར་ཡོང་དེ་ག་ལ་སྐད་ཤོར་གི་འདུག་ཟེར། འདྲེ་དེ་ཚོ་སྐད་ཤོར་སྐུ་ཞབས་འདྲ་མ་རེ་ཚོས་ཁྱེར་མ་ཡོང་རོགས་བྱས་ཟེར། དེ་འདྲའི་གི་ནུས་པ་ཆེན་པོ་ཡོད་ཟེར། ད་རིན་པོ་ཆེ་གཤེགས་ནས་ལོ་མང་པོ་ཕྱིན་ས་ན་འདྲ་མ་རེ་ཁྱེར་ཡོང་དེ་ག་ལ་ཁོང་ཚོ་ཞེད་ཡིན་ཟེར། འོ་དེ་འདྲ་ཟེར་གི་འདུག་དཔེ་མི་སྲིད་པ་སྤྱོད་པ་ཞེ་པོ་ཅིག་རེད་ཤག་རྒན་རིགས་ངག་དབང་ཕུན་ཚོགས། རྒན་རིགས་ངག་དབང་ཕུན་ཚོགས་ཞུ་མཁན་དེ་བྱམས་པ་ལྷ་དབང་རིག་འཛིན་གྱི་ད་སློབ་མའི་གཙོ་བོ་དེ་རེད། བྱམས་པ་ལྷ་དབང་རིག་འཛིན་དེ་འདིའི་ཆོ་ག་རྒྱས་པ་བརྩམས་གནང་མཁན་དེ་རེད་བ། འོ་འདིའི་གི་ད་སློབ་མའི་གཙོ་བོ་དེ་རྒན་རིགས་ངག་དབང་ཕུན་ཚོགས་རེད་ཤག་འོ་དེ་ད་ག་སེ་རྒན་རིགས་ངག་དབང་ཕུན་ཚོགས་ཀྱི་གསུང་དེ། གསུང་ལ་ཡང་གཅོད་ཀྱི་ལེ་ཚན་ཕལ་ཆེར་དྲུག་བདུན་ཞིག་འདུག་ང་སོག་ཡུལ་ནས་རག་སོང་། དེ་ནང་ལ་གཅོད་ཀྱི་ཐུན་དྲུག་ཟེར་མཁན་ཞིག་འདུག་ཐུན་དྲུག་ཟེར། དེ་དཔེ་ཆ་དེ་ད་ལྟ་ངས་ཁྱེར་མེད། ང་ཕ་གི་སུད་སིར་ཡོད། ཨ་ནི་ཡང་སྦྱིན་སྲེག་དང་། ཅིག་ཁྲོས་མའི་སྒོ་ནས་བླ་མ་ལ་བརྟན་བཞུགས་ཕུལ་ཡག་གི་ཕྱག་དཔེ། ཨ་ནི་དེ་གཅོད་བཏང་ཡག་དེ་བསྙེན་ཡིག་དང་དེ་འདྲ་མང་པོ་བརྩམས་ཤག་རྒན་རིགས་ངག་དབང་ཕུན་ཚོགས་དེ་གས་དེ་ཚང་མ་ལ་ང་སོག་ཡུལ་ནས་རག་སོང་། ཨ་ནི་མ་གཅིག་ངས་ཁ་ས་དབང་གྲགས་རེད་པ་མཚན་ལ། མགོན་པོ་དབང་གྲགས། ལ། མགོན་པོ་དབང་གྲགས། མགོན་པོ་དབང་གྲགས། ངས་མགོན་པོ་དབང་གྲགས་ལ་ཡ་དཔེ་ཆ་ཐོ་ཞིག་ཕུལ་བཞག་ཡོད། དཔེ་ཐོ་ཞིག་དཔེ་ཐོ་དེ་ང་སོག་ཡུལ་ནས་རག་སོང་། གཅོད་ཀྱི་དཔེ་ཆ་པོ་ཏི་13་བྱས་པ་དེ། དེའི་ནང་ལ་གཅོད་ཁྲིད་འདྲ་མི་འདྲ་ཞེ་པོ་ཅིག་འདུག་འོ་ད། དེའི་ནང་ལ་གཅོད་ཁྲིད་གཅིག་གི་ད་ལྟ་དེ་རེད་ཤག་འཇམ་དབྱངས་ཁ་ཆེ། འཇམ་དབྱངས་ཁ་ཆེ་ཟེར་དེ་མཚན་དེ་གསན་འདུག་བས། ཙོང་ཁ་རྒྱ་ཆུ་ཟེར་བའི་བརྗོད་པ་ང་ཚོ་རྗེ་རིན་པོ་ཆེ་གི་བསྟོད་པ་ཙོང་ཁ་རྒྱ་ཆུ་ཟེར། ཙོང་ཁ་རྒྱ་ཆུ་ཟེར་དེ་གི་རྗེ་རིན་པོ་ཆེ་ལ་བསྟོད་པ་རྩོམ་ཡས་དེ་འཇམ་དབྱངས་ཁ་ཆེ་རེད། འོ་དེ་ངས་ཁོ་རང་ལོ་རྒྱུས་ཀློག་ཡིན་པས་ན་ཁོ་རང་རྗེ་རིན་པོ་ཆེ་སྐབས་དུ་བ་ཁོ་རང་ཕེབས་ཤག་ཁོ་རང་གིས་བརྩམས་པའི་གི་གཅོད་ཁྲིད་ལེགས་བཤད་རྒྱ་མཚོ་ཟེར་ཡིན། ཤོག་གུ་50་མེད་འགྲོ། དེ་ང་ཕར་སུད་སིར་རག་སོང་། ད་ད་ལྟ་དེའི་ཐོ་དེ་ནང་ལ་དེ་གཅོད་ཁྲིད་ལེགས་བཤད་རྒྱ་མཚོ་ཟེར་དེ་དེའི་ཐོ་དེ་ངས་ཐོ་གང་ག་དབང་གྲགས་ལ་ཕུལ་བཞག་ཡོད། དེ་རྣམ་པ་ཚོ་ཕྱི་མ་ཡང་ཐུགས་ཞིབ་གནང་ན་ཆད་ཡོད་རེད་བ། དེའི་ནང་ཕྱག་དཔེ་པོ་ཏི་13་འདུག་དེ་ཚོ་གང་ང་སོག་ཡུལ་ནས་རག་སོང་། ཨ་ནི་དེའི་ནང་ལ་ད་གཅོད་ཁྲིད་འདྲ་མི་འདྲ་ཞེ་པོ་དེ་འདྲ་འདུག་ད་ཁ་ཤས་ནི་ང་ཚོ་མིག་གིས་ཡག་པོ་མཐོང་ཐུབ་མི་འདུག་བྲིས་མ་ཡི་གེ་ཆུང་ཆུང་། ཨ་ནི་པར་གསལ་ལ་མ་གསལ་ལ། ཡང་ཁ་ཤས་ཀློག་བདེ་པོ་ཞེ་དྲག་འདུག་དེའི་ནང་ལ་ཡང་གཅོད་ཁྲིད་ཡག་པོ་ཅིག་དེ་གསུངས་ཤག་ད་ལྟ་ག་རེ་ཟ། ལམ་རིམ་ཀོང་པོ་བླ་མ་ཡེ་ཤེས་བརྩོན་འགྲུས། ལམ་རིམ་བདུད་རྩི་སྙིང་པོ་རྩོམ་མཁན་ཞིག་ཡོད་རེད་བ། ལམ་རིམ་བདུད་རྩི་སྙིང་པོ་རྩོམ་མཁན་ཡེ་ཤེས་བརྩོན་འགྲུས་ཟེར་གྱི་འདུག་བ། འོ་ཁོང་གིས་གསུངས་གཅོད་ཁྲིད་ཤོག་གུ་བརྒྱད་དགུ་བྱས་པ་ཅིག་ཡག་པོ་ཞིག་འདུག་དེ་ལ་ཡང་ཕག་མགོ་བླ་མ་ཟེར་གྱི་འདུག་བ། ཕག་མགོ་བླ་མ་ཡེ་ཤེས་དོན་གྲུབ། འོ་དེ་གཅོད་ཀྱི་བླ་བརྒྱུད་ནང་ལ་ཡོད་རེད། དབེན་ས་གཅོད་ཀྱི་བླ་བརྒྱུད་ནང་། འོ་ཁོང་གིས་གསུངས་གཅོད་ཁྲིད་ཡག་པོ་ཞིག་འདུག་ཨ་ནི་ཡང་ཁ་ཐུག་བཟོད་པ་རྒྱ་མཚོས་གསུངས་གཅོད་ཁྲིད་འདུག་ཨ་ནི་ད་ཨ་ནི་དེ་མེད་པ་དེ་འདྲ་དེ་ནང་ཕུར་ལྕོག་ངག་དབང་ཤམ་པོས་མ་གཅོད་གསུངས་དེ་ག་ལ་ཟིན་བྲིས་རྒྱག་བཞག་པ་དེ་འདྲའི་ཡང་གཅོད་ཁྲིད་ཁག་ཕལ་ཆེར་ལྔ་དྲུག་ཡོད་ས་རེད། གང་ལྟར་དེ་ནང་ལ་གཅོད་ཁྲིད་འདྲ་མི་འདྲ་ཞེ་པོ་ཞིག་འདུག་དེའི་ཐོག་དེ་ངས་དབང་གྲགས་ལ་ཕུལ་བཞག་ཡོད། ཡང་ཕྱི་མ་དེ་ཐུགས་ཞིབ་གནང་ན་ཅི་ལ་དགོས་ཡ་བྱུང་ན་ཡང་དེ་ཕར་ཚུར་འབྲེལ་བ་གནང་ཆོག་གི་རེད་བ། འོ་དེ་ད་ག་ཟེར་ནས་རྣམ་པ་ཚོར་གནས་ཚུལ་ཞུས་ཡོད། ཨ་ནི་རིན་པོ་ཆེ་མཁའ་འགྲོ་སྙན་བརྒྱུད་སྒོ་ནས་ཚོགས་ཕུལ་ཡོང་དུས་ད་ལྟ་གཉིས་ཀ་གདངས་དང་བཅས་པ་ཡོད་རེད། ད་ག་འདྲ་རེད། འོ་རེད། ཨ་ནི་ལ་have we the Khosrow Ratnachakra text for the Ngawang Phuntsho text. འོ་རེད། འདི་ཡོད་རེད། ཕལ་ཆེར་ང་ཀློག་འགྲོ་གི་རེད། མགོ་དེ་སྤྱན་འདྲེན་ཡོད་རེད། བླ་མ་ཡི་དམ། བླ་མ་ཡི་དམ། ཨ་རེ་ཨ་ནི་ཁྱེར་ཡོང་ད་ཞུ། ཨ་ནི་ཁྱེར་ཡོང་ངས་ཞུ། བསྐྱེད་རྫོགས་ཤོག་གུ་གཅིག་མ་གཏོགས་ཡོད་མ་རེད། བླ་མ་ཡི་དམ། སྣང་བྱེད་སྟོན་པ་སངས་རྒྱས་ཀུན་གྱི་དངོས། དགེ་འདུན་ཞིང་དུ་དམ་ཆོས་སྤྱོད་པའི་གནས། འཕགས་ཚོགས་ཀུན་གྱི་དབུས་ན་བཞུགས་པའི། དྲིན་ཅན་བླ་མ་རྣམས་ལ་མཆོད་པ། ང་ཚོ་ཕ་ཆེ་བ་དང་དེ་ག་ལ་གཅོད་ཀྱི་གདངས་དེ། In Tibetisch habe ich einen Computer. མ་རེད། དགོས་མ་རེད། འདི་འདུག་སྔོན་ལ་ཡང་དེ་འདུག་སྔགས་ཚོགས་བྱིན་རླབས་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་བྱས། དེ་ཚར་སོང་ད་སྤྱན་འདྲེན་རེད་བཞག་བླ་མ་དཀོན་མཆོག་ཡི་དམ་མཁའ་འགྲོ་ལྔ། ཡེ་ཤེས་མཁའ་འགྲོ་དཔའ་བོ་མཁའ་འགྲོ་དང་། དཔའ་སྐད་ཀྱང་སྒྲ། གདངས་ད་ག་རང་རེད། དེ་གདངས་ད་ལས་སླ་པོ་རེད་བ། ཨ་ནི་འདིའི་སྐུ་དེ་ལ། དཀར་སྔོ་བསྐལ་པའི་ཐུགས་དམ་བསྐང་། ཉམས་ཆག་ཐམས་ཅད་སོས་གྱུར་ཅིག་སྡིག་སྒྲིབ་ཐམས་ཅད་ཞི་གྱུར་ཅིག་འབྲས་བུ་སྐུ་གསུམ་ཐོབ་གྱུར་ཅིག་དངོས་གྲུབ་དབང་དང་དངོས་གྲུབ་སྩོལ། ག་ན་ཙཀྲ་པུཉྫ་ཁ་ཧི། ཨ་ནི་ཨོཾ་ཨཱཿཧཱུྃ་ཨོཾ་ཁ་ས་དེ་ཁ་ཐུག་ཏུ་ཚོགས་ཕར་དྲངས། ཨ་ནི་གཞུག་གུ་ཚོགས་རྫས་ཚུར་བསྡུ་ཚར་དུས་ཁ་ཚོགས་ལྷག་དེ་ཚོགས་ལྷག་དེ་ལ་ཡང་རྟགས་ཅིག་ཡོད་རེད། དེ་ངས་ཞུ་བཞག་ཚིག་དེ་དེ་རེད་ཤག་ཤར་རྡོ་རྗེ་མཁའ་འགྲོ་སེང་གདོང་མ། ལྷོ་རིན་ཆེན་མཁའ་འགྲོ་སྟག་ཡི་གདོང་། ནུབ་པདྨ་མཁའ་འགྲོ་རྨ་བྱའི་གདོང་། བྱང་ལས་ཀྱི་མཁའ་འགྲོ་ཤང་ཤང་གདོང་ཟེར་དེ་ལ་ཁ་ཁ་ཇི་ཙམ་པའི་རྟགས་དེ་དེ་གསུངས་འདུག་བྱང་རྡོ་རྗེ་རིན་ཆེན། བྱང་རྡོ་རྗེ་མཁའ་འགྲོ་སེང་གདོང་། ལྷོ་རིན་ཆེན་མཁའ་འགྲོ་སྟག་ཡི་གདོང་། ནུབ་པདྨ་མཁའ་འགྲོ་རྨ་བྱའི། བྱང་ལས་ཀྱི་མཁའ་འགྲོ་ཤང་ཤང་གདོང་། དབུས་ཤ་ཟ་མཁའ་འགྲོ་སྲུ་མོ། ཀྱེ་དམ་ཚིག་ཅན་གྱི་ལས་མཁན་ཡིན། དམ་ཚིག་ཉམས་པའི་སྲོག་ཤིང་། ཐོ་རེ་མྱུར་ལ་མེ་ཚེ་ཡིན། ཕུད་ལ་ཞལ་ཆུ་གཏོར་མ། དཀོན་མཆོག་གསུམ་གྱི་བསྟན་པ་སྲུངས། ལོག་པར་ལྟ་བའི་དགྲ་བགེགས། རྣལ་འབྱོར་སྐྱོབ་པའི་ཕྲིན་ལས་ཀྱིས། ཨོཾ་སརྦ་ཁ་ཁ་ཁ། ཨོ་ཏི་ཤི་ར་པ་ནི་ཏ། པ་ལི་ཏ་བ་ཤ་སི་སྭཱ་ཧཱ་སོགས་དུས་སུ་དེ་ཚང་དེ་ཚོགས་ལ་དུ་མ་བྱས་ན་ཚོགས་བདེ་བ་དེ་རེད། ངས་ཞུ་མ་འདི་ཚོགས་བདེ་བ་ཕྱག་དཔེ་དེ་དབང་གྲགས་རྩ་བཞག་བཞག་པ་རེད་བ། རྣམ་པ་ཚོ་དེ་ནས་ཕར་བཞེས་རོགས་གནང་། ཚོགས་བདེ་བ་དེ། ཨོ་དེ་འདྲའི་འདྲ་ཞིག་ད་གཞན་དག་ཞུ་ཞུ་བ་སུ་གལ་མི་འདུག་དེ་ནས་རིན་པོ་ཆེ། ལས་རུང་འདྲ་བོ་བསྙེན་པ་བཏང་ཚར་བའི་རྗེས་ལ་སྦྱིན་སྲེག་ཕུལ་སྟངས་ཤིག་ཡོད་རེད་བ་ལ། ལ། ལས་རུང་བསྙེན་པ་བཏང་བ་བཏང་བ་ཡིན་ན། སྦྱིན་སྲེག་རྗེས་ལ་སྦྱིན་སྲེག་ཕུལ་དགོས་རེད་བ་ལ། རེད། དེ་ཆུ་ཤེལ་སྦྱིན་སྲེག་རེད་དང་ནམ་རྒྱུན་ཁ་སྐོང་སྦྱིན་སྲེག་དེ་ག་རང་རེད་ག་འདྲ་རེད། སྦྱིན་སྲེག་དཔེ་ཆ་དེ་ད་ལྟ་རྒན་ཞྭ་དམར་མཁས་གྲུབ་གསུང་ཆོས་ཕྱོགས་སྒྲིག་གནང་བཞག་པའི་པོ་ཏིའི་ནང་ལ་མེ་མཆོད་ཟེར་ནས་ཡོད་རེད། དེ་རེད། སྤྱི་བླུགས་ཕུན་སུམ་ཚོགས་པའི་མེ་མཆོད་བཞུགས་སོ་ཟེར་འདུག་བ་ལ། དེ་སྦྱིན་སྲེག་རང་རེད། མཁའ་འགྲོ་སྡེ་ལྔའི་སྦྱིན་སྲེག་འོ་དེ་བཏང་བྱུང་། དེ་ཆུ་ཤེལ་སྦྱིན་སྲེག་དང་ནམ་རྒྱུན་ཁ་སྐོང་སྦྱིན་སྲེག་དེ་འདྲའི་དབྱེ་བ་འདྲ་བོ་ཁྱད་པར་ཡོད་རེད་ལ། དེ་ད་ལྟ་དེ་ཁ་སྐོང་ཞི་བའི་སྦྱིན་སྲེག་རང་རེད། དེ་མ་གཏོགས་གཞན་དག་གང་མ་རེད། ད་རྫས་ཆེན་བྱུང་ན་ད་རྫས་ཆེན་13་ག་ག་བྱེད། གལ་སྲིད་རྫས་ཆེན་13་མ་རག་ནས་ཡིན་ན་ཏིལ་10་པོ། ཏིལ་10་པོ་བཏང་ན་གོ་ཆོད་ཀྱི་འདུག་ད་དེ་ཡང་ཆོ་ག་ག་འདྲ་འགྲོ་གི་འདུག་ཡག་པོ་ཞིག་གཟིགས་རོགས། རྫས་གཅིག་ལ་བརྟེན་པའི་སྦྱིན་སྲེག་ཁ་སྐོང་སྦྱིན་སྲེག་གོ་ཆོད་སོང་བ་དེ་འདྲ་དཔེ་ཆ་མང་པོ་ནང་འདུག་དེ་ལ་ཏིལ་མ་གཏོགས་གཞན་དག་དགོས་མི་འདུག་གཞན་དག་བྱས་ན་ད་རྫས་ཆ་ཚང་དགོས་རེད་བ། རྫས་13་ཆ་ཚང་ཨང་། དེ་རྒན་ཚོ་དེ་ཕྱག་དཔེ་དེ་ནང་གཟིགས་ན་རེད། རྒན་ཡོལ་སོང་ན་ཆ་ཚང་འདུག་ཨོ་ཡ། རྒྱ་ཐང་སྙན་བརྒྱུད་བཏང་ན་རྒྱ་ཐང་སྙན་བརྒྱུད་ཀྱི་ཆོ་ག་ལོགས་ཀ་འདྲ་ཡོད་རེད་ཅེ་ན། རྒྱ་ཐང་སྙན་བརྒྱུད་ཀྱི་རྟ་དེ་རྟ་གཅིག་མ་གཏོགས་ཡོད་མ་རེད། ཆོ་ག་མགོ་གཞུག་བར་གསུམ་ལ་ཡ་རྒྱ་ཐང་སྙན་བརྒྱུད་ལ་ཡ་དཔེ་ད་ངས་ད་ག་སེ་དཔེ་མཚོན་རེ་ཞུ་གི་ཡིན་ན། རྒྱ་ཐང་སྙན་བརྒྱུད་ལ་ཡ། དཔེར་ན་གནས་བཅུ་ཚུལ་འདུག་སེ་རེད། གནས་བཅུ་ཚུལ་ཉི་ཟླའི་གདན་སྟེང་དུ། རྩ་བའི་བླ་མ་བྱིན་རླབས་བྱིན་རླབས་ཅན་ལ་གསོལ་བ་འདེབས། བླ་མ་ལ་གསོལ་བ་འདེབས། མ་གཅིག་ལ་གསོལ་བ་འདེབས། ཡུམ་ཆེན་མོའི་བྱིན་རྒྱུད། འོ་དེ་རེད། གདངས་གཅིག་མ་གཏོགས་ཡོད་མ་རེད། རྒྱ་ཐང་སྙན་བརྒྱུད། ཆོ་ག་མགོ་ནས་མར་གཞུག་ཚར་བ་དེ་གདངས་གཅིག་རང་གི་བཏང་བཏང་གནང་རྒྱུ་རེད་ཤག་དེ་དང་རྒྱ་ཐང་སྙན་བརྒྱུད་ཀྱི་གཅོད་རྒྱས་བསྡུས་གཉིས་འདུག་ངས་རྒྱས་བསྡུས་གཉིས་པོ་དེ་ངས་དབང་གྲགས་ཙམ་བཞག་བཞག་ཨ་ཞུ་མ་རྣམ་པ་ཚོ་དེ་ནས་ཕར་བཞེས་རོགས་གནང་། ཞུ་བ་ལ་ང་ཕར་མ་འགྲོ་གོང་ངས་ནན་ཏན་བྱས་ནས་ངས་དབང་གྲགས་ཕུལ་བཞག་ཆོ་ག་རྒྱས་པ་དེ་དང་མཁའ་འགྲོ་སྙན་བརྒྱུད་གཉིས་འདྲ་པོ་འདྲ་པོ་རེད། ད་དེ་དང་ཁྱད་པར་ག་ཡོད་ཟེར་ན་ཆོ་ག་རྒྱས་པ་དེ་ནང་ལ་ཡང་དབེན་ས་སྙན་བརྒྱུད་ཀྱི་བླ་བརྒྱུད་གསོལ་འདེབས། མཁའ་འགྲོ་སྙན་བརྒྱུད་ཀྱི་བླ་བརྒྱུད་གསོལ་འདེབས། རྒྱ་ཐང་སྙན་བརྒྱུད་ཀྱི་བླ་བརྒྱུད་གསོལ་འདེབས་ཟེར་བླ་བརྒྱུད་གསོལ་འདེབས་གསུངས་ནས་བང་བསྒྲིགས་བཞག་ཡིན་ན་ལོ་རྒྱས་བཏང་དེ་སྐབས་ལ་བླ་བརྒྱུད་གསུམ་ཀ་གསུངས་ཡོད་མ་རེད། བླ་བརྒྱུད་གཅིག་སོ་སོ་བདམས་པ་ན། ད་དེ་ག་སོ་རེད། རྒྱལ་ཐང་སྙན་བརྒྱུད་གཅིག་པོ་ལག་རྗེས་སོང་ཤག་ན་འགྲིག་གི་རེད། ཡང་མེད་ན་མཁའ་འགྲོ་སྙན་བརྒྱུད་དང་རྒྱལ་ཐང་སྙན་བརྒྱུད། ཡང་མེད་ན་དབེན་ས་སྙན་བརྒྱུད་དང་རྒྱལ་ཐང་སྙན་བརྒྱུད་གཅིག་སོང་མ་རེད། ལག་རྗེས་སོང་ན་ནི་གཉིས་སོང་ན་འགྲིག་གི་རེད། འོ་དེ་རེད། མ་གཏོགས་གཞན་གདངས་དཔེ་ཆོ་ག་མགོ་མཇུག་བར་གསུམ་གཅིག་མ་གཏོགས་ཡོད་མ་རེད། ཚིགས་བཅད། འོ་དེ་ལས་སླ་པོ་འདུག་རྒྱལ་ཐང་སྙན་བརྒྱུད་ལས་སླ་པོ་འདུག་འོ་ཡ། རྗེ་རིན་པོ་ཆེ་ད་ལྟ་དབེན་ས་སྙན་བརྒྱུད་ལ་དམིགས་བསལ་གྱི་གདངས་དེ་འདྲ་ཡོད་རེད། ལ། དབེན་ས་སྙན་བརྒྱུད། དབེན་ས་སྙན་བརྒྱུད་རྒན་ངས་གསལ་པོ་ཤོད་ན། དེ་ལ་གདངས་འདྲ་མི་འདྲ་གསུངས་འདུག་དེའི་ནང་ནས་ཁ་ཁ་རྗེ་བཙུན་དམ་པའི་གསུངས་དེ་ང་ཚོ་མགོ་ཡག་པོ་ཚུགས་མི་འདུག་ངས་དྲང་པོ་ཞུས་ན། དཔེ་མི་སྲིད་རྙོག་དྲ་ཚ་པོ་ཞིག་འདུག་བྱས་ཙང་ང་ཚོ་ཕ་ནས་ནང་རྒྱུད་ང་ཚོ་དེ་ལས་བལྟས་ཚེ་མདུན་བསྡད་ཞོར་ཁོ་བཏང་བསྡད་ཡོད་པ། ང་ཚོ་ཕ་ཡུལ་ནས་ཀྱི་བཏང་བསྡད་གདངས་ཞིག་ཡོད་རེད། དེ་ཡི་ག་སོ་སྒྲ་10་བཤད་པ་ཅིག་ཕལ་ཆེར་ཚུར་དེར་སོང་རྗེས་སུ་འཇོག་ཡོད། དེ་ངས་ད་ལྟ་ཨ་ནེ་རྩ་འཇོག་གི་རེད། ཅི་བྱས་ན་སང་ཉིན་འཇོག་ཚར་གི་རེད། དེ་འཇོག་ཚར་དུས་དེ་ངས་འདི་གདངས་དེ་འདི་བཞག་བཞག་རེད་བ། ཨ་ནེ་རྣམ་པ་ཚོ་དེ་ནས་གསན་གནང་རེད་བ། ཨ་ནེ་སྐད་འདུག་གས། རྒྱལ་ཐང་སྙན་བརྒྱུད་ལས་ཀྱི་ལས་རུང་བཏང་ཡོད་ར་ཞིག་དམིགས་བསལ་ཡོད་རེད་ལ། རྒྱལ་ཐང་སྙན་བརྒྱུད་ད་ལྟ་གཅོད་ཀྱི་ལས་རུང་ཞིག་གང་ཡོད་མ་རེད་དེ། རྒྱལ་ཐང་སྙན་བརྒྱུད་ལ་ཡང་འཁྲུལ་མེད་བསྙེན་པ་བཏང་ཡོད། ད་དེ་མཁའ་འགྲོ་སྙན་བརྒྱུད་དེ་ཕལ་ཆེར་གཅིག་པ་གཅིག་པ་རེད། ད་དེ་ཁྱད་པར་དེ་ག་རེ་ཡོད་རེད་ཟེར་ལབ་ཡིན་ན། དེའི་འཁྲུལ་སྣང་གི་དབང་བཀའ་རྒྱ་མ་ཟེར་མཁན་ཞིག་ཡོད་རེད། འཁྲུལ་མ་རྣམས་པའི་དབང་བཀའ་རྒྱ་མ་ཟེར་ཡས་དེ་སྔོན་ལ་ཡང་བདུན་ཕྲག་གཅིག་མཚམས་བསྡད་ནས་མཚམས་བསྡད་པ་མ་གཏོགས་མགོ་དེ་དེ་འཁྲུལ་མ་རྣམས་པའི་དབང་དེ་བསྐུར་ཆོག་གི་མི་འདུག་བ། ཡིན་གཅིག་མིན་གཅིག་གསང་མཚམས་ཞག་བདུན་མ་ཟེར། བདུན་ཕྲག་གཅིག་མཚམས་བསྡད་དགོས་པ། ད་དེ་མཚམས་དེ་ལ་ག་འདྲ་ཞིག་བཏང་དགོས་རེད་ཟེར་ལབ་ཡིན་ན། ངས་དཔེ་ཞུས་པ་ཡིན་ན། དཔེ་དང་ཆ་བཞག་ན་གསང་མཚམས་ག་ས་གསང་མཚམས་གཉན་འཕྲད་ཞག་བདུན་མ་ས། གཉན་འཕྲད་ཞག་བདུན་མ། ད་དཔེར་ན་དེ་རིང་རེ་ཅིག་འགོ་བཙུགས་པ་ཡིན་ན། ད་དེ་རིང་དགོང་དག་ལ་འགོ་བཙུགས། ཕྱི་ཚེས་6་པ་ལ་ཡ་ད་ཚོགས་ཁང་གཅིག་ལ་འཛོམས། བླ་མ་དེ་ཕེབས། ཨ་ནི། གཉན་འཕྲད་ཞག་བདུན་མ་འགྲིག་མཁན་མི་10 15་ག་ཚོད་ཡོད་ན་ཁོ་ཚོ་གི་ཞྭ་མོ་གྱོན་ནས་མ་གཅིག་གི་ལྟེ་བ། འདབ་མ་རུ་དུ་དྲིལ་བུ་14་14་ལ་ཡ་བླ་མ་ལ་སྐོར་ར་གསུམ་རྒྱག་བླ་མ་དེ་ད་ཁྲིད་ཀྱི་སྒོ་ཞུ་བ་རེད་བ། བླ་མ་ལ་དེ་མ་གཅིག་ལྟེ་བ། ན་མོ་གུ་རུ་དེ་ཝ་བདག་གིས་གསུངས་དེ། ན་མོ་གུ་རུ་དེ་ཝ་བདག་གིས་ནི། རྒྱལ་བའི་ཡུམ་ལ་ཕྱག་འཚལ། མ་གཅིག་གི་ལྟེ་བ་སེ་རྒྱག་དེ་འདྲ་བརྩམས་པ་དེ། ག་སོ་རེད། དེ་བློར་ཟིན་ཐུབ་ན་ཡག་ཤོས་རེད། གལ་སྲིད་བློར་ཟིན་མ་ཐུབ་ན་ཁོ་སོ་སོའི་དྲིལ་བུ་དང་མཉམ་དུ་དེ་དཔེ་ཆ་དེ་ཉན། ཨ་ནི་འདྲ་མ་རེ་སྤྲོ་ཞྭ་གྱོན་རྗེས་ནི་བླ་མ་ལ་བླ་མའི་ཁྲི་ལ་སྐོར་ར་གསུམ་རྒྱབ། སྐོར་ར་གསུམ་རྒྱབ་སོང་སོང་ན་ཨ་ནི་བླ་མའི་མདུན་དུ་བསྡད་ཅིང་སངས་རྒྱས་མཁའ་འགྲོའི་སྐུ་རྟེན་མ་ཟེར། དེ་ནི་མ་ད་ག་ག་ཡར་ལངས་བྱས་བླ་མ་ལ་ཡར་ཁ་ཕྱོགས་བྱས། བླ་མ་ལ་ཡར་ཁ་བལྟས་ཅིང་སངས་རྒྱས་མཁའ་འགྲོའི་སྐུ་རྟེན་མ་ཟེར། དེ་མ་མཁའ་འགྲོ་སྡེ་ལྔའི་བསྟོད་པ་སྦྱོར་ཏེ་ཆ་ཚང་མ་འདབ་མ་རུ་སྤྲུལ་སྐུ་སྤྲུལ་གྱི་ཆ་ཚང་མ་འདོན། དེ་ཚར་སོང་ནས་ཡང་ཡོངས་ཁྱབ་བླ་མ་ལ་སྐོར་ར་གཅིག་རྒྱབ་བྱས་ནི་ཚོགས་ཁང་ནས་ཕར་ཐོན་འགྲོ་གི་རེད། ཨ་ནི་ཁོ་ཚོ་མཚམས་བསྡད་ས་དཔེར་ན་ཆུ་ཚོད་དགོང་དག་ཆུ་ཚོད་9་པ་ནས་ཞོགས་ཀའི་ཆུ་ཚོད་6་པ་བར་དེ་ཐུན་བཞི། གཅོད་ཐུན་བཞི། གཅོད་ཐུན་བཞི་དེ་ཞོགས་ཀའི་ཆུ་ཚོད་6་པ་ལ་ཡང་བླ་མ་རྩར་ཡོང་། བླ་མ་རྩར་ཕྱག་དབང་ཞུས། བླ་མ་རྩར་ཕྱག་དབང་ཞུས་ཚར་དེ་ག་ལ་ཨ་ནི་ངག་དབང་བྱེད་འོ་མ་རེད། ངག་ལས་ཚར། དེ་ཡིན་དུས་ཨ་ནི་བླ་མ་རྩར་ཕྱག་དབང་ཞུས་ཚར་དེ་ག་ལ་ཨ་ནི་སོ་སོའི་ཉལ་ཁ་ཕྱིན། ཁ་སང་མཚན་མཚན་ཁ་གཅོད་བཏང་བར་བ། ཨ་ནི་ཆུ་ཚོད་6་པ་ནས་དུ་བ་ནས་ཆུ་ཚོད་11་དུ་བ་བར་ཁོ་ཚོ་ཉལ་བསྡད་རེད། ཨ་ནི་ཁོ་ཚོ་ཡར་ལངས་སོང་སོང་ན་ཁ་ལག་ཟོས། ཁ་ལག་ཟ་ཉུང་ཉུང་པོ་རྒྱག་ལས་ད་བླ་མའི་དཔེ་ཁྲིད་ར་དེ་འདྲ་བྱེད། མ་གཏོགས་གཅོད་བཏང་ཡས་དེ་དགོང་དག་ཆུ་ཚོད་6་པ་ནས། དགོང་དག་ཆུ་ཚོད་9་པ་ནས་ཞོགས་ཀའི་ཆུ་ཚོད་6་པ་བར་དེ་ཡང་དེ་སྔ་མ་ནང་བཞིན་རེད། དེ་ཚར་སོང་དེ་འདྲ་གཅིག་གི་བདུན་ཕྲག་གཅིག་གཉན་འཕྲད་ཞག་བདུན་མ་ཚར་སོང་ན་ཨ་ནི་བླ་མའི་གི་ཐ་མ་དེ་ལ་ཡ་འཁྲུལ་མ་རྣམས་མའི་དབང་བཀའ་རྒྱ་མ། གཉན་ག་ས་མཁའ་འགྲོ་སྙན་བརྒྱུད་ཀྱི་དབང་བཀའ་རྒྱ་མ་གཅིག་ཡོད་རེད། ཨ་ནི་རྒྱལ་ཐང་སྙན་བརྒྱུད་ཀྱི་དབང་བཀའ་རྒྱ་མ་གཅིག་ཡོད་རེད། དེ་འདྲའི་གང་རུང་གཅིག་ད་གཉན་འཕྲད་ག་རེ་འགྲིམ་པ་ཡིན་ན་དེ་ཐོག་ལ་ཡང་འཁྲུལ་སྣང་གི་དབང་བཀའ་རྒྱ་མ་དེ་བསྐུར་ཆོག་གི་འདུག་ཨ། འོ་འཁྲུལ་མ་རྣམས་མའི་དབང་བཀའ་རྒྱ་མ་ཞིག་ཡོད་རེད། དེ་ག་ས་དབེན་ས་སྙན་བརྒྱུད་ཀྱི་འཁྲུལ་མ་ལ་དབང་ཐོབ་པ་ཙམ་གྱིས་དེ་ནི་བཀའ་རྒྱ་མའི་ཆོ་ག་དེ་བཏང་ཆོག་མ་རེད། འོ། རྒྱལ་ཐང་སྙན་བརྒྱུད་ཀྱི་སྔོན་ལ་དབང་ཐོབ་ཚར་དུས་སྐབས་ལ་ཡང་ཨ་ནི་གཉན་འཕྲད་ཞག་བདུན་འགྲིམ། གཉན་འཕྲད་ཞག་བདུན་འགྲིམ་ཚར་སོང་བླ་མ་རྩ་ནས་ག་ས་འཁྲུལ་སྣང་ལྷ་ལྔ་བཀའ་རྒྱ་མའི་གི་དབང་ཞུས། འོ་དེ་ཟེར། གཉན་འཕྲད་ཞག་བདུན་བཏང་ཚར་ན་ཨ་ནི་འཁྲུལ་མེད་བརྒྱ་རྩ་དང་དུར་ཁྲོད་བརྒྱ་རྩ། དེ་སུ་ཏུ་མེད་ཁ་ཐུག་ཞུ་མ་ཐུབ་པ་བྱེད་ཤོག་རེད་མ་གཏོགས་མཉམ་དུ་འདོན་མ་རེད། གཉན་འཕྲད་ཞག་བདུན་མ་ཟེར་དེ་འཁྲུལ་མེད་བརྒྱ་རྩ་འགྲིམ་ཡག་གི་གྲ་སྒྲིག་བཟོ་འདྲ་ཞིག་རེད། ད་གྲ་སྒྲིག་དེ་ཚར་སོང་ན་ནི་འཁྲུལ་མེད་བརྒྱ་རྩ་ག་དུས་འགྲིམ་རེད། ད་མཁའ་འགྲོ་སྙན་བརྒྱུད་ཀྱི་གཉན་འཕྲད་འགྲིམ་པ་ཡིན་ན་ཟླ་བ་དྲུག་དང་ཞག་པོ་བཞི་རེད། དུས་ཚོད་རིང་ཐུང་། ཟླ་བ་དྲུག་དང་ཞག་པོ་བཞི། ཟླ་བ་དྲུག་དང་ཞག་པོ་བཞི་དེ་ད། བདུན་ཕྲག་དང་པོ་དེ་ལ་ཡང་ས་ཆ་གཅིག་ལ་ཡང་ཉི་མ་བདུན་བསྡད་ཀྱི་རེད། ཡང་ཀི་ཀི་དེ་བདུན་ཕྲག་56་ཡིན་ན་བདུན་ཕྲག་55་ཡིན་ན་དེ་རེ་ཞིག་སླེབས་སོང་ན་དེ་ལ་ཉི་མ་བདུན་བསྡད་ཀྱི་རེད། ཐ་མ་ཐ་མ་དེ་ས་ཆ་དེ་ལ་བདུན་ཕྲག་བདུན་བསྡད་རེད། ཉི་མ་རེ་རེ་ཞག་རེ་སྤོ་སྤོ་གི་འགྲོ་རེད། དེ་ཅི་དེ་ག་ལ་ཟླ་བ་བཞི་དང་ཉི་མ་དྲུག་བཅོས་དང་། ད་དེ་བསྙེན་ཁྲི་བརྒྱ་རྩ་དེའི་རིང་ལ་ད་འགག་སྡེ་འབུམ་ཕྲག་གཅིག་འགྲོ་དགོས་པ་རེད། འགག་སྡེ་འབུམ་ཕྲག་གཅིག་འགྲོ་དགོས་ཡོད་རེད། ཨ་ནི་གཅོད་ད་གཅོད་ཐུན་བཞི་བཞི་བཏང་གི་རེད་བ། ཨ་ནི་ཀྱི་ཁ་ཤས་ཀྱི་བླ་མ་མཆོད་པ། བླ་མ་མཆོད་པ་གསུང་མཁན་དེ་འདྲ་ཡོད་རེད། ཁ་ཤས་མ་གསུང་མཁན་ད་སྣ་ཚོགས་ཡིན་ས་རེད། བླ་མ་མཆོད་པ་གསུང་ད་བླ་མ་མཆོད་པ་གསུང་། ཨ་ནི་འགག་སྡེ་འབུམ་ཕྲག་གཅིག་ཁྲོས་མའི་ཆོ་ག་ཁྲོས་མའི་གི་བདག་བསྐྱེད་དེ་ཚོ་འདོན་དགོས་ཀྱི་འདུག་ཨ་ནི་ཁྲོས་མའི་གི་རྩ་སྔགས་ཨོཾ་བཛྲ་ཌཱ་ཀི་ནི་ཧཱུྃ་ཕཊ་ཟེར་དེ་ཕལ་ཆེར་འབུམ་གཅིག་འགྲོ་དགོས་ཡོད་རེད། ད་དེ་ཟླ་བ་བཞི་དང་ཉི་མ་དྲུག་ལ་ཕར་བཀྲམ་བཞག་རེད་བ། ཟླ་བ་བཞི་དང་ཉི་མ་དྲུག་ཚར་སོང་ན་ཨ་ནི་འགག་སྡེ་འབུམ་ཕྲག་གཅིག་དང་ཁྲོས་མའི་ད་ལྟ་སྔགས་དེ་འབུམ་ཕྲག་གཅིག་ཏག་ཏག་འགྲོ་དགོས་རེད། དེ་ཚར་སོང་ན་ཨ་ནི་ག་སོང་རེད། སྦྱིན་སྲེག་བཟོ་འདྲ་བྱེད་པ་རེད། ད་དེ་སོ་སོའི་གཅོད་བཏང་དུས་ག་ལ་ཡ་སོ་སོའི་གཅོད་བཏང་སའི་ས་ཆ་ནས་ད་རྡོ་ཡིན་ནི་རེད། ག་རེ་ཡིན་ནི་རེད། ཤིང་ཡིན་རེད། དེ་འདྲས་ཅིག་རྡོག་རྡོག་ཆུང་ཆུང་ཚིག་ལས་ཨ་ནི་ཅིག་རི་ཧུག་རི་ཧུག་སྔོན་པོ་ཅིག་ཡོད་རེད། དེ་ནང་བླུགས་རྡོ་དེ། དེ་གཉན་ས་དེ་གི་ལྷ་འདྲེ་ཡིན་པའི་མོས་པ་བྱས་ཏེ་སོ་སོའི་གཅོད་བཏང་དུས་ག་ལ་སོ་སོའི་སྐུ་འོག་ལ་ཡ། ས་དེ་ཚོ་དོང་བྲུས་དེ་ནང་ཁོག་མ་བཅུག་དེ་ལ་རྡོ་ཡང་མ་ཅིག་གི་ཕར་ཁ་བཅག་དེ་ག་ལ་སོ་སོའི་གྲི་བཅད་ནས་དེ་ག་གཅོད་བཏང་གི་རེད། འོ་སོ་སོ། ད་ཉི་མ་རེ་རེ་བཞིན་ནས་ས་ཡིན་ནི་རེད། རྡོ་ཡིན་ནི་རེད། དེ་འདྲ་ཆུང་ཆུང་རེ་ཚུར་ལེན་དེ་མདེའུ་སྔོན་པོ་དེ་ནང་ཁ་ས་དེ། རི་ཧུག་སྔོན་པོ་ཅིག་ཡོད་རེད། དེ་ནང་བླུག་གི་བླུག་གི་བྱས། ད་དེ་ཟླ་བ་བཞི་དང་ཉི་མ་དྲུག་ཕྱིན་ཚར་སོང་ན་རི་ཧུག་དང་རྡོ་མང་པོ་ལེན་གི་རེད་བ། ད་དེ་ག་ག་ལོ་དེ་གཉན་ས་དེ་གི་ལྷ་འདྲེ་ཚོ་མཚོན་གོ་རེད། ད་དེ་ཚོ་ལ་ཡང་འབྲི་གཞུང་བཟོ་འདྲ་ཅིག་ཆོ་ག་ཞིག་བཏང་ཡོད་རེད། དེ་ལ་ཡང་སྤྱན་རས་གཟིགས་ཁརྶ་པཱ་ཎིའི་སྒོ་ནས་འབྲི་གཞུང་བྱེད་ཡ་གཅིག་དང་ཡུམ་ཆེན་མོའི་སྒོ་ནས་འབྲི་གཞུང་བྱེད་ཡ་གཅིག་དེ་ཆོ་ག་ཡང་ལོགས་ཀ་ཡོད་རེད། དེ་བྱས་དེ་ཚར་སོང་ན་ནི་རྡོ་དེ་གས་དེ་ཕྱོགས་ག་ས་ག་ལ་ཕར་གཏོར་བྱས། སོ་སོའི་སྒྲུབ་བྱ་བ་ཤོར་བ། ས་ཁོང་པོ་དེ་ནང་ནས་ཡོད་པ་དེ་གས་དེ་ཕྱོགས་ག་ས་ག་ལ་ཕར་གཏོར། ད་དེ་ཞུ་དག་རེད་དེ་རེད། དེ་འདྲ་གི་དེ་ལོ་བསྙེན་ཁྲི་བརྒྱ་རྩ་རེད། བསྙེན་ཁྲི་ཟླ་བ་དྲུག་དང་ག་ས་ཟླ་བ་དྲུག་དང་ཞག་པོ་བཞི་ལ། ཟླ་བ་དྲུག་དང་ཞག་པོ་བཞི་ལ་འོ་དེ་འདྲ་གི་ལོ་སོ་བྱས་པ་རེད། ཨ་ནི་གཞུག་མ་རིན་པོ་ཆེ་གི་དུས་ཚོད་བྱུང་ན་བསྙེན་ཁྲི་ཞག་བདུན་མ་ཅིག་གནང་ཐུབ་ན་ཡག་པོ་འདུག་བསྙེན་ཁྲི་ཞག་བདུན་མ་འགྲིམ་པ་དེ་ལ་ངས་ད་ལྟ་ཞུ་ཡིན་པ་རྣམ་པ་ཚོ། ད་མཚན་ནག་དྲུག་གི་རིང་མཚན་དྲུག་གི་རིང་ལ་ཡ། དཔེ་དེ་མཚན་གང་གཅོད་བཏང་ཡོད། ཞོགས་ཀས་ཟིན་ཆོག་གི་རེད། ཨ་ནི་ཞོགས་ཀས་བླ་མ་ཚོ་ནས་མཇལ་ཁ་ཞུ་ཚར་དེ་ག་ལ་ཨ་ནི་ངག་དབང་དེ་ཕར་གློད། ཨ་ནི་སོ་སོ་ཉལ་ཁ་ཕྱིན། དེ་བར་དུ་བླ་མ་ལ་མཇལ་ཁ་མ་ཞུ་བར་དུ་ངག་བཅད་རེད། ད་ཆོ་ག་བཏང་གི་རེད་བ་མ་གཏོགས་ཕར་ཚུར་སྐད་ཆ་བཤད་ཡོད་མ་རེད། འོ་ཐུགས་སུ་རེད། དེ་འདྲ་བྱེད་དུས་ད་དགོང་དག་ཆུ་ཚོད་9་པ་ནས་ཞོགས་ཀས་ཆུ་ཚོད་6་པ་བར་དུ་གཅོད་ཐེངས་བཞི་བཞི། ཉི་མ་བདུན་རིང་། དེ་ཚར་སོང་ན་ཨ་ནི་བླ་མའི་གི་ཕྱི་ནང་ལྷ་སྔགས་བཀའ་བརྒྱད་མའི་དབང་དེ་གནང་། ཨ་ནི་དེ་ཚར་སོང་ན་ཨ་ནི་ད་ཚོ་དེ་རེད། ངས་ད་གིན་ཞུ་བ་དེ། འོ་རེད། དེ་རིང་ལ་ཡང་དེ་གཡམ་པ་རྡོ་གཡམ་པ་དང་རྡོ་ལ་དེ་འདྲ་རྡེའུ་ལ་དེ་འདྲ། རི་ཧུག་སྔོན་པོ་དེ་ལ་བླུགས། སོ་སོ་གཅོད་གཏོང་སའི་འོག་ལ་གཅོད་དེ་ལུགས་སྲོལ་དེ་བསྙེན་ཁྲི་ཞག་བདུན་མ་ལ་ཡོད་རེད། དེ་བྱེད་ཆོག་པ་རེད། གཞུག་མ་ལོ་གཞུག་མ་ཟླ་བ་རིན་པོ་ཆེ་ཚུར་ཕེབས་ཀྱི་རེད་ཟེར་ན། ཟླ་བ་གཅིག་གནང་ཐུབ་ན་ཡག་པོ་ཡོད་ས་རེད། དེ་བསམ་བཏང་ཆོག་གི་རེད། ཆོག་གི་རེད་དེ་དེ་རྣམ་པ་ཚོ་དེ་ཚོ་སྐུ་ངལ་ཡོད་རེད་ད། ད་སུ་བསྙེན་ཁྲི་ཞག་བདུན་ཟེར་དེ། མཚན་གང་ཞེས་ག་ས་དེ་བཏང་ཡོད་རེད་བ་ལ། ཆོ་ག་བཏང་ཡོད་རེད། ཆུ་ཚོད་9་པ་ནས་6་པ་བར་དེ་ང་ཅིག་བྱས། ད་དེ་ད་འགྲིག་པ་ཡིན་ན་ནི་དེ་གཞུག་གུ་དེ་ལ་ག་ས་དེ་ཕྱི་ནང་ལྷ་སྔགས་བཀའ་བརྒྱད་མའི་དབང་དེ་ཕུལ་ཆོག་པ་རེད། ལ་རེད། ང་ཡིན་ན་ངས་ཕྱི་ནང་ལྷ་ལྔའི་བསྙེན་པ་དེ་ཕལ་ཆེར་ཐེངས་ལྔ་དྲུག་བཏང་ཤག་ཕ་ཡུལ་ནས་གྲྭ་ས་མ་འགྲོ་སྐོར་ཅིག་བཏང་བ་རེད། རྒན་གསུངས་ཀྱི་ད་གྲྭ་ས་མ་འགྲོ་སྐོར་ཕྱི་ནང་ལྷ་ལྔའི་བསྙེན་པ་བཏང་མ་གཏོགས་གྲྭ་ས་ཕྱིན་ཚར་སོང་ན་བསྙེན་པ་བཏང་ཐུབ་ཀྱི་མ་རེད་གསུངས་འདུག་དེ་ཏག་ཏག་རེད་ཤག་བསྙེན་པ་བཏང་བྱས་ང་གྲྭ་ས་ལ་སེ་ར་ལོ་གསུམ་བསྡད་རེད་བ། 56་ནས་59་བར་བོད་ལ་སེ་ར་བསྡད་རེད་བ། ཨ་ནི་དེ་ཆོས་ཚོགས་ལ་ཚར་དུས་ག་ལ་ཨ་ནི་མཚམས་བསྡད་ཅིག་དང་སྤྲོས་བྲལ་རེད། གང་ག་ལོ་རྒྱ་མི་ལ་ཤོར་རེད་བ། དེ་ཁ་འདོན་དཔེ་ཡག་ཤོར་སོང་། ག་གེ་ཡོད་མ་རེད། ག་གེ་མེད་དུས་རྒྱ་གར་སླེབས་སོང་། དེ་འདྲ་ཅིག་ལ་ད་ག་ས་ག་ལ་ཌལ་ཧོ་སི་དང་ཀ་ལི་པུ་ཏོ་ད་རུང་བསྡད་ཡོད་རེད། ཌལ་ཧོ་སི་བསྡད་སའི་རིང་ལ་དེ་ཚོ་ཁ་སང་ཞུས་ཡིན་པ། སྐུ་ཞབས་བློན་པོ་རིན་པོ་ཆེའི་སྐུ་མདུན་ནས་རྒན་དོན་ལྡན་གྱི་གཅོད་དཔེ་ཆ་པོ་ཏི་ཅོར་དེ་ལུང་ཆ་ཚང་ཐོབ་སོང་། སྐུ་ཞབས་བློན་པོ་རིན་པོ་ཆེ་དེ་དུས་ཌལ་ཧོ་སི་བཞུགས་འདུག་དེ་ནས་ཕར་ཚུར་བཀའ་མོལ་འདྲ་ཞུས། དེ་ང་གཅོད་དོ་སྣང་བསྟན་བཞིན་ཡོད་ཟེར། ད་དེ་སྐོར་དུ་བ་དང་ ལྕེ་སྐོར་ལ་བཤད་མཁན་སུ་ཡོད་མ་རེད། གང་ག་ལ་པའི་ཞལ་ལག་རག་མ་རག་སྐད་ཆ་མ་གཏོགས། དངོས་གནས་དཀའ་ངལ་ཆེ་བའི་ཁ་ཐུག་དེ་རེད། ཨ་ནི་དེ་དགེ་འདུན་པ་དེ་ཚོ་དཔེ་མི་སྲིད་པ་འཚོ་བ་སྐྱོ་པོ་རེད། ད་ལི་སླ་པོ་ཞེ་པོ་གཅིག་ནང་ལ་ཡང་ཞོག་ཁོག་རྡོག་རྡོག་གཉིས་གསུམ་བརྒྱབ་ན་ཁོ་ཚོ་ཧ་ལས། འོ་དེ་རིང་ཞོག་ཁོག་བླུགས་ཤག་ཟེར། འོ་ནི་ཞོག་ཁོག་རྡོག་རྡོག་གསུམ་བརྒྱབ་མ་གཏོགས་ཡོད་མ་རེད་ད། འོ་ནི་སྤྲེལ་མོ་མོ་ཅིག་དང་ད་དེ་ཆོས་ཀྱི་རེད། འོ་དེ་འདྲ་ཅིག་ནས་དེ་སྐབས་དུ་བ་དཔེ་མི་སྲིད་འཚོ་བ་དཀོན་པོ་ཞིག་རེད། དཀའ་ངལ་ཞུ། དེ་སྐབས་དུ་བ་འོ་དེ་ངས་སློབ་དཔོན་རིན་པོ་ཆེ་སྐུ་མདུན་ནས་དེ་སྐད་ཀྱི་དེ། དེ་ག་དེ་གང་ཞུ་དེ་ཞུ་ས་དེ་ད་རིན་པོ་ཆེ་ཞུ་ས་གི་གདན་ཅི་ད་ཡོད་མ་རེད། ཤིང་སྡོང་གཅིག་འོག་ལ་ཡང་རིན་པོ་ཆེ་ཤིང་སྡོང་གཅིག་འོག་ལ་བཞུགས། སྤང་སྒང་ལ་ད་ཟེར་བཞུགས་གདན་མེད་པ་བྱས། ཨ་ནི་ངས་རིན་པོ་ཆེ་ཕྱག་འཚལ། ང་སྤང་སྒང་བསྡད། ཨ་ནི་ང་ལ་དཔེ་ཆ་ཁྱེར་ཤོག་ཅིག་ངས་ལུང་མ་ཀློག་དགོས་གསུངས་རེད། ཨ་ནི་ངས་རྒན་དེ་དེ་གསུངས། ཕྱག་དཔེ་དེ་གི་དེ་ཕར་ཁྱེར་ཕྱིན། དེ་ཕྱག་དཔེ་དེ་ང་དུ་བ་ཆེ་རག་སོང་། ག་ནས་རག་ཡིན་ན་ངས་ལག་པ་སླེབས་ཀྱི་ཟེར། ཨ་ནི་རིན་པོ་ཆེ་དེ་ལུང་རྒྱུན་ཆ་ཚང་འདུག་བ། ཕལ་ཆེར་རྒན་དེ་ནས་ནས་གསན་ཡིན་ས་རེད། ཨ་ནི་ངས་དེ་ཕྱག་དཔེ་དེ་ཀློག་བཞག་པ། ཤིང་སྡོང་སྐོར་ལ་ཆར་པ་བཏང་དགོས་དུས་དཔེ་ཡག་པོ་བྱུང་། འོ་བྱས་ཙང་དེ་འདྲས་ད་རིན་པོ་ཆེ་གདན་གཅིག་གྲ་སྒྲིག་བྱེད་ཐུབ་ཡོད་མ་རེད། ད་སྐྱོ་པོ་རེད་བ། དེ་སྐབས་དུ་བ་མ་གཞི་དབྱར་ཁ་རེད། ཆར་པ་བཏང་གི་མི་འདུག་གནམ་གཤིས་ཡག་པོ་བྱས། འོ་དེ་ལས་ཅིག་དེ་ལུང་ཆ་ཚང་རིན་པོ་ཆེ་གནང་སོང་། དེ་ཞེ་དྲག་དཔེ་གནང་རོགས་གནང་ཟེར་གསོལ་བ་ཞེ་དྲག་བཏབ་གི་མ་རེད། རིན་པོ་ཆེ་ངས་ཁྱེད་རང་དེ་ལུང་འདི་མར་ཀློག་བཞག་དགོས་གསུངས་ཚུལ། ཨ་ནི་བཀའ་དྲིན་ཆེ། ཕྱག་དཔེ་ཁྱེར་ཤོག་དེ་ངས་མར་ཀློག་བཞག་དགོས་གསུངས། སློབ་དཔོན་རིན་པོ་ཆེ་གཞུག་གུ་ང་ཕ་གིར་མཇལ་སོང་། བལ་ཡུལ་ལ། ཕ་གིར་བཞུགས་འདུག་ཨ། བལ་ཡུལ་ལ་ལོ་ཁ་ཤས་བཞུགས་སོང་ང་། སློབ་དཔོན་རིན་པོ་ཆེ། དགའ་ལྡན་བྱང་རྩེ་རེད། དགའ་ལྡན་བྱང་རྩེ། སློབ་དཔོན་རིན་པོ་ཆེ། འོ་དེ་རྒན་དེ་དེ་གསུངས་དུས་སུ་ཐོགས་སོང་། ཨ་ནི་རིན་པོ་ཆེ་གཅོད་བཏང་དེ་གཅོད་ཞྭ་གྱོན་དགོས་རེད་ཡིན་གྱི་མིན། གཅོད་ཞྭ་དེ་གང་རྗེ་བཙུན་དར་མ་ལ་མཁའ་འགྲོ་སྙན་བརྒྱུད་ཀྱི་ཞྭ་མོ་དེ་གྱོན་དགོས་ཀྱི་འདུག་བླ་བརྒྱུད་གསོལ་འདེབས་ནན་ཏན་དང་། ད་ལུས་དཀྱིལ་དང་ནི་ག་རེ་གྱོན་གྱི་མ་རེད། མ་དཔེ་བཞག་གི་རེད་མ་གཏོགས། བླ་བརྒྱུད་གསོལ་འདེབས་དང་འོག་གི་ཤིས་བརྗོད་དང་བཀྲ་ཤིས་དེ་ཚོ་གསོལ་འདེབས་སྐབས་ལ་གཅོད་ཞྭ་ཞུ་གི་འདུག་དེ་ལུགས་སྲོལ་འདུག་དེ་དང་གཅོད་ཀྱི་དབང་བསྐུར་དུས་སྐབས་ལ་ཡ་ཁ་སང་ངས་གྱོན་ཡིན་པ་ལ་དེ་ནང་བཞིན་བྱས་ནས་གཅོད་ཞྭ་གྱོན་དགོས་ཀྱི་འདུག་རྒྱལ་ཐང་སྙན་བརྒྱུད་ད་ག་རེད། ཡང་རྒྱལ་ཐང་སྙན་བརྒྱུད་ལ་ཁོ་རང་ཐུན་མོང་མ་ཡིན་པའི་ཞྭ་མོ་ཅིག་འདུག་བ། དེ་ང་བཀྲ་ཤིས་འཁྱིལ་ནས་ཚུར་རག་སོང་། ཁ་སང་ངས་གྱོན་ཡིན་པ་ལ་དེ་རྣམ་པ་ཚོ་གཟིགས་ཡོད་རེད། གཞུང་པར་ནང་ལ་ཕལ་ཆེར་གཟིགས་ཡོད་རེད། འོ་དེ་འདྲ་ཞིག་རེད། འོ་དེ་འདྲ་ཞིག་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་། དེ་རིང་ཡག་པོ་བྱུང་། ད་ཆོས་ཀྱི་ད་ཞེ་དྲག་རྒྱས་པོ་དུ་སྐད་ཞུ་ཐུབ་མ་སོང་སྟེ། ཕྲན་བུ་ཞིག་ཞུས་ཡིན་པ་རྣམ་པ་ཚོ་ལ་ད་ག་སེ་གསལ་འདེབས་བཟོ་འདྲ་ཞིག་དུས་ཆེན་རྣམས་དལ་མེད་དུས་ཆེན། ད་རྣམ་པ་ཚོ་དེ་ཐོག་ཐུགས་སྣང་གནང་བ་དེ་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། རྒན་ཡང་ག་དུས་ཕེབས་ཀྱི་ཡིན་པ། ཀོ་པང་། སང་ཉིན་ཕར་དགའ་ལྡན་ལ་ཕྱིན་ཡིན། དེ་ནས་ཏ་རིག་26་ལ་ཡར་ཀོ་པང་། ཨ་ལས་ལགས་སོ། མགྱོགས་པོ་རེད་བ། ལགས་སོ། ད་ངའི་སྐད་དེ་ག་འདྲས་ཚོད་མི་ཤེས། ང་ཚོ་ཕ་གིར་དབུ་མཛད་ཡག་པོ་གཉིས་ཡོད། དེ་ཁོ་གཉིས་སླེབས་ཡོད་མ་རེད། ཨ་ནི་ཙི་ཙི་ད་ད་རེས་ཕན་ཐོགས་མ་སོང་ང་། ཁྱེད་ཁོ་གཉིས་ཡོད་ན་དཔེ་ཡག་པོ་བཏང་གི་རེད། ཡིན་ན་ད་འཁོར་ལོ་ཅིག་འབྱོར་རེད། ཕལ་ཆེར་དེ་རིང་སང་ཅིག་འབྱོར་གི་རེད། ཨ་ནི་དེ་དབང་གྲགས་ཡོད་ས་ལ་དེ་ནི་ཚུལ་རྗེས་ཅི་ལ་སོང་ནས་གསན་ཐུབ་ཀྱི་རེད། ཨོ་ཡ། འོ་དེ་འདྲ་ཞིག་ཐུགས་ལ་བཞག་རོགས་གནང་རོགས།